རེད། སྟེང་ལ་འབྲལ་མེད་དུ་བཞུགས་པ། བླ་མ་དེ་ལ་ག་འདྲ་ཞིག་དགོས་ཡོད་རེད་ཟེར། བླ་མའི་མཚན་ཉིད་རེད། རེད་བ། དེ་ནི་བླ་མ་ད་ང་ཚོས་གི་དེང་སང་བ་དེ་ཟེར་དང་དེང་སང་སྤྲུལ་སྐུ་མང་ཤོས་ལ་དུ་རེད་ད་དུ་ང་ཚོ་གཅིག་ལབ་ན་འགྲིག་ས་རེད། སྔོན་མ་ཡང་ལྟ་ལོག་ལ་བརྩོན་ནས་སྤྱི་ཚོགས་ནང་དཔེ་ཡོང་རུང་། རེད་བ། ཧེ་ནི་དེ་དུ་བླ་མ་ཟེར་མིང་དེ་དང་མཚན་ཉིད་གཉིས་གཅིག་གཅིག་ལ་བསམ་བློ་བཏང་བ་དུ་ནོར་ད་ལེ། འོ་ད་དེ་ཡིན་དུས་དེ་ད་བླ་མ་མཚན་ཉིད་འདི་དགོས་རེད་ལ། བླ་མ་ཚོགས་ཁྱུ་ལིང་ཙི་མ་ལས། བླ་མ་དེ་ལ་ཚོགས་ཁྱུ་ལིང་ཙི་མ་དེ་རྗེ་སྒམ་པོ་པས་གསུངས་རེད། ཚོགས་ཁྱུ་ལིང་ཙི་མ་ལས། དེ་ནས་དཀོན་མཆོག་གསུམ་ལ་དད་པ་ལྡན་ཐུབ་པ། སྲོག་དང་གཟའ་སྐར་དཀོན་མཆོག་གསུམ་མ་སྤངས་ཟེར་ཡ་དེ་རེད། སྐྱབས་འགྲོ་ཚད་ལྡན་ཞིག་དགོས། སེམས་ཅན་ལ་སྙིང་རྗེ་ལྡན་ཐུབ་པ་ཟེར་ཐེག་པ་ཆེན་པོའི་གང་ཟག་ཡིན་དགོས་རེད། ང་ཚོ་ས་སྐྱ་ཆེན་པོ་གི་བླ་མ་ཤེས་འདུག་ར། ལྡན་ཐུབ་པ། དེ་ནས་ཐེག་པ་ཆེན་པོ་ཡིན་དགོས་རེད། ཟབ་མོའི་དོན་ལ་རྟོགས་པ་ལྡན་ཐུབ་པ་ལ། ལྡན་ཐུབ་པ་ཟེར་བའི་གནས་སྐབས་སུ་ལ་ད་གདེང་ཚོད་ཐུབ་པ། ད་བྱས་ན་ཉམས་རྟོགས་དང་ས་སྐྱ་ཆེན་པོའི་གི་བླ་མ་དེ་ཉིད་གང་བཟང་ཞིག་གི་ཆོག་པར་མ་བཟོ་སྟེ། དེ་ནི་སྐུ་ཕོར་མེད་ནི་ཚ་ཚ་མི་ཐུབ་བཞིན་ཟེར་བཤད་བསྡད་ཡ་དེ་ར། དེ་འདི་ཁོ་རང་ཉམས་རྟོགས་ཡོན་ཏན་ལྡན་པ་ཞིག་ཡིན་དགོས་རེད་བ། དེ་འདི་རྟོགས་པ་གདེང་ཚོད་དང་ལྡན་པ་ཞིག་འགྲོ་བ་རྣམས་ལ་ཟང་ཟིང་མེད་པའི་ཆོས་བསྟན་པ་ཟེར་རྒྱུ་འདུག་མེད་མཁན་ཞིག་དགོས་གོ། འོ་ཡ། འགྲོ་བ་རྣམས་ལ་ཟང་ཟིང་མེད་པའི་ཆོས་སྟོན་པའི་བདག་ཉིད་ཅན་ཏེ་ཆོས་དེ་རྣམས་དང་ལྡན་པའི་བླ་མ་ཅིག་བསྟེན་དགོས་ཟེར། ས་ཆེན་ཞེས་སུ་བླ་མ་མཚན་ལྡན་འདི་རེད། ཁྱད་ཆོས་ག་ཚད་ད། དཀོན་མཆོག་གསུམ་ལ་དད་པ་ལྡན་ལྡན་པ། སེམས་ཅན་ལ་སྙིང་རྗེ་ལྡན་ལྡན་པ། སྐྱབས་སེམས་གཉིས་དེ་རེད་ད་ལེ། ཟབ་མོའི་རྟོགས་པ་ལྡན་དང་ལྡན་པ། ས་སྐྱ་ཆེན་པོའི་ཉམས་རྟོགས་སྐྱེས་པ། དེ་ནས་འགྲོ་བ་རྣམས་ལ་ཟང་ཟིང་མེད་པ་དེ་འཕྲིན་ལས་རེད། དེ་འདྲ་ཞིག་ད་ལེ། ཨ་ཡ། ཡི་དང་། དེ་བླ་མ་ཆོས་ཞུ་ས་གཅིག་བླ་མ་གནང་མཁན་དེ་བླ་མ་ར། བླ་མས་དབང་གནང་མཁན་དེ་བླ་མ་ར། དབང་གནང་བའི་གནས་སྐབས་སུ་ལ་ཡི་དམ་གང་རུང་ཞིག་སྒོ་ནས་གནང་དགོས་ར། མ་རེད། ང་ཚོས་མར་ལུགས་རྒྱུད་སྡེ་13་དེ་ཚོ་ཞུ་དུས་ཡང་མར་ལུགས་ཀྱི་ནང་ནས་རྒྱུད་སྡེའི་ནང་ནས་ཡོད་བསྡད་པའི་གི་ཡི་དམ་ལྷ་ཡི་མདུན་ནས་ཞུས་ཡོད། དེ་ཡིན་དུས་ཡི་དམ་མཁའ་འགྲོ་ནས། ཡི་དམ་མཁའ་འགྲོ་ཟེར་ཡ་དེ་སངས་རྒྱས་ཀྱི་བཀའ། དེ་འདི་བླ་མའི་རེ་དབང་ཞུ་ས། ཕ་རྒྱུད་མ་རྒྱུད་གཉིས་མེད་དེ་བླ་མའི་རྒྱུད་སྡེ་གང་རུང་ཞིག་ནས་བསྟན་པའི་གི་ལྷ་100%ཐམ་པ་ཡིན་དགོས་རེད། དེ་འགྲོ་མགོན་ཀུན་མཁྱེན་ནས་གསུངས་དང་ས་ཆུ་རྡོ་ཆུ་དེ་ཚོ་གོ་ཆོད་གི་མ་རེད་ལབ། སངས་རྒྱས་ཀྱི་བརྒྱུད་པ་ལས་བརྒྱུད་པའི་གི་ཆོས་དེ་གན་གཅིག་མེད་གཉིས་མེད་འགྲོ་དགོས་རྒྱུ་གོ་རེད་ལབ། ང་ཚོ་དབང་ཞུ་བ་ནས་ལ་སོགས་དེ་ལ། ལ་དེ་བླ་མའི་རྒྱུད་སྡེ་ནས་བསྟན་པའི་ལྷ་ཡིན་ངེས་པ་རྣམས་ལ་ཞུ་དགོས་པ་རེད་ལ། ད་དེའི་གི་དེ་ནས་ང་ཚོའི་རྩ་ཚིག་དེ། གནས་སྤྱི་གཙུག་པད་ཟླའི་གདན་ལ་བླ་མ་ཡི་དམ་མཁའ་འགྲོ་བཞུགས་ཟེར་བ་ད། དེའི་གི་ཚིག་དེ་རེད། དེའི་ཚིག་དེ་འགྲེལ་སོང་ང་ད། ད་ནི་ད་དབང་གང་གིས་ཞུ་བ་ནི། ད་དབང་ཞུ་མཁན་སློབ་མ་ཞུ་རོ། དབང་གནང་མཁན་གྱི་བླ་མ་མཚན་ཉིད་བཤད་ཚར་རེད། ལྷ་ག་རེའི་སྒོ་ནས་དབང་གནང་མིན་དེ་བླ་མ་ཡི་དམ་མཁའ་འགྲོ་བཤད་རེད། ད་དབང་ཞུ་མཁན་གྱི་གང་ཟག་ཞུ་རོ། ད་དེ་མོས་གུས་གཏོང་རྒྱུ་གསོལ་བ་བཏབ་ཟེར་ཡ་དེ་བཤད་ར། དབང་གང་གིས་ཞུ་བ་ནི་དད་པ་དང་གུས་པ་གཉིས་ཏེ། དེ་ནི་གསང་བ་བསམ་གྱིས་མི་ཁྱབ་པའི་བསྟན་པའི་མདོ་ལ་བཤད་དེ། དབང་ད་གསུམ་ཐམ་པ་ཡོད་ར། དེ་ནི་དད་པ་དང་གུས་པ་གཉིས་དེ་བཤད་སྔོན་ལ་བཤད་གི་ར། དེ་ཡང་ལུང་ལ་འཁོར་སྐྱོར་ར། དེ་ནི་ད་སོགས་ཀྱི་ནི་སྐད་ཅིག་བདེན་པ་ཞིག་ངས་ལུང་འགྲོ་གང་དེ་དྲངས་རེད། དྲངས་དགོས་རྒྱུ་མཚན་གཉིས། རྒྱུ་མཚན་དང་པོ་དེ་ང་རང་ལ་དེ་ནི་རྟོགས་པ་ལྡན་ཡོད་མ་རེད། དེ་སྐད་ཅིག་བདེན་པ་བདེན་རྐྱང་ཡིན། གཙང་མ་གཙང་རྐྱང་ཡིན། དེ་རེད། ཤེས་ཡོན་གྱི་གདམས་ངག་དང་ལྡན་པ་ཞིག་མར་པ་ལོ་ཙཱ་ཁོ་རང་ལ་རྟོགས་པ་གདེང་ཚད་གདའ། མི་ལ་རས་པ་ལ་རྟོགས་པ་གདེང་ཚད་གདའ། འབའ་རོམ་པ་ལ་རྟོགས་པ་གདེང་ཚད་གདའ། བདེན་པ་ཞིག་གཞན་དག་ལ་མེད་པ། ཅེས་བཤད་ནས་བློ་བླངས་ནས་གཏོང་ར། ང་ཁོས་སུ་ཡོད་པ་མ་ཡིན་རྒྱལ་བས་ཀྱང་མ་གཟིགས་ཟེར་གཏོང་རེད། དེ་བློ་འཛིན་ཟེར་ནས་གཏོང་རེད་མ་གཏོགས་ཁོ་རང་ཡོད་མེད་ཅི་ག་ཤེས་ཡོད། ཐག་ཆོད་ཡོད་མ་རེད། ངེས་ཤེས་ཅི་ཡོད། འོ་ད་ལྟ་དེ་ཡོད་མ་རེད། གཉིས་པ་ལ་ང་ཚོ་ཆོས་བརྒྱུད་རེད། དེ་འདི་ང་ཚོ་ཆོས་བརྒྱུད་ཡིན་པ་སོང་ཙང་སངས་རྒྱས་ཀྱི་བཀའ་དང་མཐུན་པ་ཞིག་དགོས་ར། རྒྱུད་སྦྱོང་མཁས་པའི་བསྟན་བཅོས་དང་མཐུན་པ་ཞིག་དགོས་ར། དེ་མཐུན་དང་མི་མཐུན་ཟེར་དུས་ཁོའི་ལྟ་སྤྱོད་གང་ཞིག་ཁོས་ག་རེ་བཤད་དེ་དང་དེ་དང་མཐུན་ཡོད་དམ་དེ་ལྟ་དགོས་ར། དེ་དང་མཐུན་ཡོད་དམ་དེ་ལྟ་ཡ་ལ་དེ་ནི་ངས་སངས་རྒྱས་ཀྱི་བཀའ་དེ་ཚོ་ཁོང་ལ་དྲངས་ནས་བཤད་རེད། དེའི་གནས་སྐབས་སུ་ལ་དེ་ནི། དང་པོ་ནས་ཁུངས་སྐྱེལ་ར་སྤྲོད་བཟོས་བཞག་ན་མི་ལ་ངེས་ཤེས་སྐྱེ་ལ་ཕན་གི་ར། ཉི་མ་གཅིག་ང་ལ་དགག་པ་རྒྱག་ཁུངས་སྐྱེལ་ར་སྤྲོད་ཟེར་བའི་གནས་སྐབས་སུ་ལ་ད་དེ་ཀོ་ཐ་མ་ར། དེ་འདི་ན་ནི་འབའ་རོམ་པ་གི་དེ་མོས་གུས་གསུམ་དད་པ་དང་དེ་ནས་གུས་པ་དང་མོས་གུས་གསུམ་དེ་གལ་ཆེན་ཡིན་ལབ་ད། ད་དེ་གལ་ཆེ་ལུགས་རེ་རེ་བཞིན་དུ་འགྲོ་རེད། འབའ་རོམ་པ་ཁོ་རང་དྲན་སྣང་མ་རེད་ལ། སངས་རྒྱས་ཀྱི་བཀའ་ཡི་དགོངས་པ་དང་མཐུན་པ་རེད། དེ་མ་གཏོགས་དེ་རོ། དེ་ནས་གདམས་ངག་ལྟར་མེད་བཀའ་ལྟར་འོང་བ་ཡིན་ཟེར་ཡ་དང་། དེ་ནས་ཁོ་དེ་སངས་རྒྱས་ཀྱི་ཉམས་རྟོགས་ཡོན་ཏན་ག་འདྲ་ཞིག་ཡིན་ན་ཡང་ང་ཚོའི་བླ་མས་བཤད་རྒྱག་པ་དག་མ་ཡིན་པ་སངས་རྒྱས་ཀྱི་བཀའ་དང་མཐུན་པ་དགོས་རེད། སོ་འབྲོང་འཇིག་རྟེན་གསུམ་ཟེར་དེ་བདེན་པ་རེད། ཨ་ཡ་དེ་ཡིན་དུས་དེ་ནི་བསྟན་པའི་མདོ་ལས། རྒྱལ་པོ་ཆེན་པོ་ཆོས་བཞི་པོ་འདི་དག་ནི་ཟེར་ད་ལྟ་འོ་ཆོས་བཞི་བཤད་གི་ར། ཆེན་པོ་ཐེག་པ་ཆེན་པོ་ལ་ཡང་དག་པར་ཞུགས་པ་དང་ཐེག་པ་ཆེན་པོ་ལ་ཁ་ཙམ་ཞུགས་པ་མ་རེད་ལ། དངོས་གནས་དོན་དངོས་གནས་ཀྱི་སེམས་ཐོག་ནས་ཞུགས་བསྡད་པ། དེ་རེད་བ། དེ་ལྟར་ཞུགས་པ་རྣམས། དེ་ནི་ཡོངས་སུ་མི་ཉམས་ཤིང་མཐའ་མཐོ་ལ་མི་འགྲོ། ཡར་གྱི་འགྲོ་ཚར་ན་འགྲོ་ཚད་མི་འགྲོ་ཞུགས་པ། ང་ཚོ་གྲྭ་པ་ཟེར་སྡོམ་པ་ཞུ་ཚང་མ་ཟེར་གྲྭ་པ་ལོག་འགྲོ་རེ་འགྲོ་ཚད་བཤད་ལྟ་ལོག་བཤད། འདི་གཅིག་གི་མ་ཡོང་གི་མ་རེད། མི་ཉམས་ཤིང་ཁྱད་པར་དུ་འགྲོ་བར་འགྱུར་བའོ། གཞི་གང་ཞེ་ན་རྒྱལ་པོ་ཆེན་པོ་དད་པ་ནི་ཡོངས་སུ་མི་ཉམས་ཤིང་དད་པ་དགོས་རེད། ཁྱད་པར་དུ་འགྲོ་བར་འགྱུར་བ། དད་པ་དེ་གང་ཞེ་ན་དད་པ་གང་གིས་འཕགས་པའི་དྲུང་དུ་ཉེ་བར་འགྲོ་བ། དད་པ་ཡོད་དུས་བླ་མ་མདུན་འགྲོ་ཤོག་ར། ང་གི་ལྷ་བླ་མ་ཞེ་དྲག་མཇལ་མྱོང་བ་མ་རེད། གང་ཅི་དད་པ་མེད་རེད་དུ་འགྲོ་བ་མ་རེད་ཁོ། ཨ་ཡ་ཉེ་བར་འགྲོ་བ་དང་བཟའ་བ་མ་ཡིན་པ་མི་བཟོད་ཡིད་ཆེས་ཡོད་ར། དེ་ནི་ཕྱིན་ཅི་ལོག་པ་བརྩི་གི་མ་ལས་དགེ་འབྲས་ལ་ཡིད་ཆེས་ཡོད་ར། དེ་ནི་མི་བཟོད་པའོ། རྒྱལ་པོ་ཆེན་པོ་གུས་པ་ནི་ཁྱད་པར་དུ་གུས་པ་ནི་ཁྱད་པར་དུ་འགྲོ་བར་འགྱུར་བ་སྟེ། གུས་པ་གང་གིས་འཕགས་པ་རྣམས་ཀྱིས་ལེགས་པར་བཤད་པ་ན་གུས་པས་ཉན་ཞིང་ཉན་རོགས་བྱེད་ཀྱི་ར། མ་རེད། གུས་པ་ཡོད་ན་ཉན་གི་ར། གུས་པ་མེད་ན་ཉན་རོགས་བྱེད་གི་མ་རེད། ད་ད་ལྟ་འདི་ཡང་ངས་ཁྱེད་གཉིས་ལ་ཨུ་ཚུགས་ཟེར་ནས་བཤད་ཤོག་རེད་ལ། ཁྱེད་གཉིས་མོས་པ་ཡོད་ན་ཡོད་ར། ཨུ་ཚུགས་ཟེར་ནས་བཤད་ཤོག་རེད། ངས་རྔན་པ་རེད་ལ་ཁ་ཁ། ང་ལ་གཞན་དག་རྔན་པ་ཅང་མེད་དེ། འདི་རྔན་པ་ད་སྤྲད་ཤོག་རེད་ལ། ངས་ལོང་ཞུས་ད་འདྲ་བ་བྲིས་བཤད་ཤོག་རེད་ད་ཁྱེད་གཉིས། ཨ་ཡ་དེ་གུས་པ་གང་འཕགས་པ་ལ་དེ་ལེགས་པར་བཤད་པ་ཉན་པ་དང་རྣ་བ་བླགས་ཏེ་ཟེར་དེ་སེམས་གཞན་ལ་མ་ཡེངས་པ་ཟེར་ནས། ལུས་ཆོས་གྲལ་དུ་བསྡད་ནས་སེམས་ཆོས་གྲལ་དུ་མ་བསྡད་པ་མ་ཟད་ནས་སེམས་དེ་རྩེ་གཅིག་ཏུ་གཏད་ཀྱི་རེད་ཉན་པའོ། རྒྱལ་པོ་ད་འདི་གཞན་དག་རེད། རྒྱལ་པོ་ཆེན་པོ་ང་རྒྱལ་མེད་པ་ནི་ཁྱད་པར་དུ་འགྲོ་བ། ང་རྒྱལ་མེད་པ་གང་གིས་འཕགས་པ་རྣམས་ལ་མངོན་པར་འདུད་པ་དང་གུས་འདུད་ཞུ་ར། ང་ལ་ང་རྒྱལ་དྲག་མོ་འདུག་ཟེར་ལེ། མི་གཞན་དག་སུ་གཅིག་ལ་ཁས་ལེན་མི་འདུག་ཟེར་ལེ། ཕྱག་འཚལ་མི་འདུག་ཟེར་ལེ། ང་རང་ཅག་ཧ་མ་གོ་དེ། དྲང་མོ་ད་ཟེར་ལེ་ན། དྲང་མོ་བར་ཟེར་ལེ་ང་ལ། ནི་དེ་ང་རྒྱལ་མེད་པ་གང་གིས་འཕགས་པ་རྣམས་ལ་མངོན་པར་འདུད་པ་དང་རབ་ཏུ་འདུད་པ་དང་ཕྱག་འཚལ་བ་ཅིག་གིས་ངེས་དུ་བྱེད་མི་འདུག་དེ་ནོར་འཁྲུལ་ཆེན་པོ་རེད་ལེ། རྒྱལ་པོ་ཆེན་པོ་བརྩོན་འགྲུས་ནི་ཁྱད་པར་དུ་འགྲོ་བ། བརྩོན་འགྲུས་གང་གིས་ལུས་ཡང་བ་དང་བརྩོན་འགྲུས་ཡོད་ན་སྤྲོ་བ་ཡོད་ར། སྤྲོ་བ་ཡོད་ན་དེ་འཁྲབ་མི་འདུག་དཔེར་ན་ཡེ་དེ་ནས་བྲོ་རྡུང་ཡག་ལ་སྐྱིད་པོ་ཡོད་དེ་རྨོར་ཏོ་དུ་སོང་འཁྲབ་གི་ད། ལུས་ཡང་བ་ཆགས་གི་ར། དེ་ནས་སེམས་ཡང་བ་ཐུབ་གི་ར། ཁ་ཚིག་འཇུག་གི་ར། བྱ་བ་ཐམས་ཅད་ཉམས་པོ་དེ་ནས་སྤྲོ་བ་ཅན་དུ་བཟོ་དགོས་དུས་དེ་ལས་ཀ་དགའ་བཞིན་དུ་སྤྲོ་བཞིན་དུ་བྱེད་དགོས་དཀའ་ལས་ཁྱོན་ནས་ཡོང་མ་རེད། དེ་རུ་དགེ་བའི་ལས་འགྲོ་ཉམས་པོ་དུ་ཆུད་པར་ཟད་པ་དང་། རྒྱལ་པོ་ཆེན་པོ་ཆོས་བཞི་པོ་དེ་དག་ནི་ཐེག་པ་ཆེན་པོ་ལ་ཡང་དག་པར་ཞུགས་པ་དང་ཡོངས་སུ་མི་ཉམས་ཤིང་ཁྱད་པར་དུ་འགྲོ་བར་འགྱུར་བའོ་ཟེར། ངས་ཆ་ཚང་དྲངས་རེད། ཡིན་ནའི་ད་ལྟ་དེ་རྗེ་དེ་ནས་འབའ་རོམ་པ་གི་དེ་གུས་པ་གསུམ་གྱི་ཟེར། དད་པ་དང་གུས་པ་གཉིས་དེ་རྩ་ཆེན་པོ་ཡིན་པ་སྒྲུབ་བྱེད་ལ་སངས་རྒྱས་ཀྱི་བཀའ་ལུང་དུ་དྲངས་ནས་བཤད་པ་རེད། དེ་ནི་འབྱུང་བ་ཙམ། ད་མོས་གུས་སོ། མོས་པ་གི་མོས་པ་དེ་ག་རེ་རེད་ཟེར་ན། དེ་ནི་སྤྱོད་འཇུག་ལས་དགེ་བའི་ཚོགས་ནི་ཐམས་ཅད་ཀྱི་རྩ་བ་མོས་པར་ཐོབ་པའི་དགེ་ཚོགས་ཡོངས་རྫོགས་ཀྱི་མོས་པ་དེ་རེད། མོས་པ་མེད་ན་ཆོས་ངན་རྩ་སྤོང་བ་ནང་ཡིན་ར། ད་དེ་གསུངས་དང་འབའ་རོམ་པ་གི་གསུང་དེ་ཏན་ཏན་སངས་རྒྱས་ཀྱི་བཀའ་དང་མཐུན་པ་ཡིན། རྗེས་འཇུག་མཁས་པའི་བསྟན་བཅོས་དང་མཐུན་པ་ཡིན། གལ་ཆེན་པོ་འབའ་རོམ་གི་ཁོ་རང་གི་མཐོང་སྣང་བརྩིས་པ་ཙམ་མ་ཚད་པའི་རྒྱལ་བའི་བཀའ་དང་རྗེས་འཇུག་མཁས་པའི་བསྟན་བཅོས་ནང་ནས་གལ་ཆེན་པོ་འདི་འདྲ་བརྩིས་བཞག་ངས་ཁུངས་སྐྱེལ་ར་སྤྲོད་ཟེར་བ་ལ་ཤེས། ཤེས་པ་གསུམ་གྱིས་ཟེར། དད་པ་དང་གཅིག་གུས་པ་དང་གཉིས། དེ་ཤེས། དེ་མོས་པ་གསུམ་གྱིས། གསུམ་གྱིས་གསོལ་བ་ལེགས་པར་བཏབ་པ་གང་ཟག་ཞུ་འདོད་ཡོད་པ། དེ་རིང་ངས་ཁྱེད་གཉིས་ལ་ཨུ་ཚུགས་སུ་སྟོན་པ་ནང་ཡིན་མ་ཡིན་པ་ག་ར་གཉིས་ལ་ཡ། དེ་འདྲ་བ་དེ་གང་ཟག་གི་དེ་དགོས་རེད་ལ། ད་དབང་གནང་མཁན། དེ་ནས་ལྷ་ག་རེ་སྒོ་ནས་གནང་བ། དབང་ཞུ་མཁན་གྱི་གང་ཟག་དང་ཚང་མ་ཤེས་སོང་བ་དང་། དབང་རེད་དམ་དེ་དུས་འདི་གི་དབང་བཞི་སྟོན་ཧོན་རེད་ཟེར་ན་མི་ཨ་མཆོག་ནང་ནས་འགྲོ་མདོག་ཁ་བོ་མི་གདའ་བོ། འོ་ཡ། ད་དབང་གང་ཞིག་ཞུ་བ་ནི། ད་དབང་ཞུ་ར། དབང་ག་རེ་ཞུ་བ་རེད་ད། དབང་གང་ཞིག་ཞུ་བ་ནི་ག་ས་ལ་དེ་ནི་རྒྱལ་བ་རྡོ་རྗེ་འཆང་གི། གསང་སྔགས་བླ་མེད་ཀྱི་སྐད་ཆ་བཤད་དང་ཕྱག་ཆེན་སྐད་ཆ་བཤད་རྒྱལ་བ་དང་། བླ་མའི་རྒྱུད་སྡེ་རྣམས་སུ། བླ་མེད་ཀྱི་རྒྱུད་སྡེ་ཡིན་དགོས་མ་གཏོགས་གཞན་ལ་གོ་བྱུང་མ་ལ་དབང་བཞི་རྒྱ་མེད་ལ་མ་གཏོགས་མེད་བ། ཟབ་རྒྱས་སུ་སྩལ་བ། དོན་དག་ཟབ་པོ་ཡིན་པ། ཆོ་ག་རྒྱས་པ་ཡིན་པ། ཟབ་རྒྱས་སུ་སྩལ་བ། དེ་ནས་རང་གི་ལུས་ངག་ཡིད་གསུམ་འཁྲུལ་སྣང་གི་སྒྲིབ་པ་ཕྲ་རགས་རྣམས། འཁྲུལ་པ་སྒྲིབ་པ་རགས་པ། སྒྲིབ་པ་རགས་པ་དེ་ད་ལྟ་ཕུང་ཁམས་སྐྱེ་མཆེད་ད་ལྟ་ང་ཚོའི་རགས་པ་གི་ཤ་ཁྲག་གི་ཕུང་པོ་འདི་རེད་བ། དེ་ནས་རྫས་36། དེ་ནས་ཕུང་པོ་36་ནི་ཅིག་རྩ་དེ་ཡག་བ་རེད་དེ། རགས་པ་ཕྲ་བ་དེ་རྩ་རླུང་ཐིག་ལེ་དང་། ཨ་ཡ་དེ་འཁྲུལ་སྣང་གི་སྒྲིབ་པ་ཕྲ་རགས་རྣམས་དག་པར་ཟད་པ་ལ། དེ་ནས་རྩ་ཚིག་དེ་ག་རེ་རེད་ད་ཡང་ང་ཚོ་ཅིག་བལྟ་ན་མ་གཏོགས་འདུག་ས་མ་ར། ཨོ་ལུས་ངག་ཡིད་གསུམ་གྱི་སྒྲིབ་པ་དག་ལབ་ད་ལེ། རྩ་ཚིག་དེ། ངས་འགྲིག་གི་འགྲིག་གི་ངས་གཅིག་ལ་དང་པོ་དེ་ལ་ཁོ་ཚོ་རེ་རེ་བཞིན་དུ་བསྒྲིགས་ནས་རྟགས་རྒྱབ་ཤོག་ར་ལ་རྗེས་མ་རྟགས་མ་རྒྱབ་རེད། གང་ཞིག་དེ་གི་རྙོག་དྲ་བཟོ་ཐུབ་བསམ་བསམ་ཡང་། རེད་བ། ཨ་ཡ་ཡ། དེ་ནས་རང་གི་ལུས་ངག་ཡིད་གསུམ་གྱི་འཁྲུལ་སྣང་གི་སྒྲིབ་པ་ཕྲ་རགས་རྣམས་དག་པར་ཟད་པ་ལ། ད་ད་གཟོད་ཀྱི་ཐབས་ཤེས་ཤིག་གསང་སྔགས་བླ་མེད་ན་ཡོད་པ་ད་ག་རེ་ཟེར་ན། བུམ་དབང་གསང་དབང་ཤེར་དབང་ཚིག་དབང་གི་ཡེ་ཤེས་ཆུ་རྒྱུན་གྱིས་བྱིན་གྱིས་བརླབས་པ་ཞིག་དགོས་ཀྱི་རེད། ཡེ་ཤེས་ཆུ་རྒྱུན་གྱིས་བྱིན་གྱིས་བརླབས་ལབ་ད་ལེ། ཆུ་རྒྱུན་བྱིན་གྱིས་བརླབས་པ་ཟེར། དེ་ལ་ད་དེ་ཚིག་དང་འདྲ་ར། ད་དབང་གི་རེ་རེ་བཞིན་དུ་འགྲེལ་བཤད་རྒྱག་དབང་གི་གོ་དོན་སྙིང་པོ་དེ་ག་རེ་རེད་ཟེར་ན། ཇོ་ནང་རྗེ་བཙུན་གྱི་མགུར་དབྱངས་ལས་ཨེ་འདྲ་བྱུང་བ་རེད། ད་འདི་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐའི་མགུར་རྐྱང་རྐྱང་རེད་གསུང་བ་དེ། སྤྱིར་དབང་གི་གོ་དོན། སྤྱི་ཡོངས་ཀྱི་དབང་གི་གོ་དོན་དེ། སེམས་རང་བཞིན་གདོད་མའི་སྐུ་བཞིན་པོ་སྐུ་བཞི་དེ་རང་གི་སེམས་ཀྱི་ངོ་ལ་ཁོ་རྒྱུ་འབྲས་དབྱེར་མེད་ར། དང་པོ་ནས་བསྡད་དུ་ཡོད་རེད་ལ། ཐབས་ཆོ་ག་ཕྲ་དེ་སྒྲིབ་སྦྱངས་ཏེ་ཐབས་ཆོ་ག་ལ་བརྟེན་ནས། ད་འཕྲུལ་ལྟ་བུ་དེ་ག་འཕྲུལ་ར་དེ་སྒྲིབ་པ་སྦྱང་ལུས་ངག་ཡིད་གསུམ་སྒྲིབ་པ་སྦྱང་གི་རེད། སྒྲིབ་སྦྱངས་ཏེ། མཐར་ཀུན་གཞི་ས་བོན་བཏབ་པ་ད་ལྟ་ས་བོན་བཏབ་ར། དེ་ནས་རྗེས་མ་འབྲས་བུ་མངོན་དུ་གྱུར་གི་ར། དེ་ལྟ་བུ་འདི་པ་ལ་མཚན་སྨིན་བྱེད་དབང་བསྐུར་ཟེར། སྨིན་གྲོལ་གྱི་དབང་ཟེར་ཡ་དེ་སྨིན་བྱེད་ཀྱི་དབང་ཞེས་པ་དེ་ལ་ལབ་པ་རེད། དབང་བསྐུར་ཞེས་པ་ཡིན་ཞེས་རང་སེམས་སྐུ་བཞིའི་རང་བཞིན་ད་དེ་ཚིག་ལུང་དུ་འཕངས་ར། ལུང་དུ་འཕངས་ལུང་དོན་དུ་ངས་འབྲི་རོགས། རང་གི་སེམས་སྐུ་བཞིའི་རང་བཞིན་ཡིན་པ་ལ་ཐབས་ཆོ་གའི་སྒོ་ནས་སྒྲིབ་པ་སྦྱང་ཞིང་སྐུ་བཞི་ས་བོན་བསྡུ་བ་ཞིག་ལ་དབང་ཟེར་གི་ཡོད་རེད། སྤྱིར་དབང་གི་གོ་དོན་དེ་འདི་འདྲ་རེད། ད་བྱེ་བྲག་ཏུ་རེ་རེ་བཞིན་དུ་བཤད་ཡོད་རེད། བུམ་དབང་ནི་ཐབས་དེ་བརྡ་དེ་བརྡ་མཚོན་རེད། བརྡ་སྤྲོད་རེད། བརྡ་སྤྲོད་ཟེར། རེད་བ། རྡུལ་ཚོན་གྱི་ལ་སོགས་རྡུལ་ཚོན་དང་རས་བྲིས་ཀྱི་དཀྱིལ་འཁོར་ལ་བརྟེན་དགོས་བ། ལ་སོགས་དཀྱིལ་འཁོར་དང་དོན་དེ་རང་ལུས་རྒྱལ་བའི་དཀྱིལ་འཁོར། རང་ལུས་རྒྱལ་བའི་དཀྱིལ་འཁོར་ལ་ཟླ་བ་ཕུར་བསོད་ནམས་ཟིན་དོན་དེ་རྒྱལ་བའི་དཀྱིལ་འཁོར་དང་དཀྱིལ་འཁོར་དུ། གང་ཤར་ངང་གིས་ཤར་བཞག་པ་དེ་ཚོ་དེ་རྒྱལ་བ་རིགས་ལྔ་ལ་ངོ་སྤྲོད་ར། གང་ཤར་རྒྱལ་བ་རིགས་ལྔར་ངོ་སྤྲོད་པ། དེ་ངོ་སྤྲོད་བཞག་པ་དེ་ལ་བུམ་དབང་གི་གནད་དུ་ཁོ་བོས་འཁུམས། ངས་བསམ་ན་བུམ་དབང་གོ་དོན་དེ་འདྲ་ཞིག་ཡིན་འདུག་བརྡ་དེ་དེ་ནས་རྡུལ་ཚོན་དང་རས་བྲིས་དཀྱིལ་འཁོར་ཟེར། དོན་དག་དེ་རང་ལུས་རྒྱལ་བའི་དཀྱིལ་འཁོར་ཟེར། ང་ཚོས་ཀྱི་ད་ནི་སྣང་བ་གང་ཡོད་པ་ཐམས་ཅད་རྒྱལ་བ་རིགས་ལྔ་ལ་ངོ་སྤྲོད་པ་དེ་བུམ་དབང་རེད་ཤག་ཟེར། ད་ངོ་སྤྲོད་དེ་འདྲ་ཞེས་ཟེར་བ། འཁུམས་ཞེས་ལུས་རྒྱལ་བའི་དཀྱིལ་འཁོར་དང་གང་ཤར་རྒྱལ་བ་རིགས་ལྔ་ལ་ངོ་སྤྲོད་ཤོག་རེད་ཟེར། ད་གཉིས་པ་གསང་དབང་གི་གོ་དོན་དེ་དེ་ནི་ངག་ཚིག་གི་བརྗོད་པ་སྣ་ཚོགས་འདི་ངག་གི་ཚིག་ལ་ད་རིང་ཐུང་དང་སྙན་མི་སྙན་དང་དོན་བཟང་ངན་སྟོན་བྱེད་ཀྱི་ད་འདྲ་མི་འདྲ་གཉིས་དེ་ཡོད་རེད་ལ། ཚིག་ལ་ཚོན་རྩི་མེད་ཀྱང་མི་སར་ཚ་བར་དཀའ་ཐུབ་ཀྱི་རེད་ལ། དེ་འདྲ་བ་རེད། དེ་ཚ་ཚོགས་འདི། དོན་བརྗོད་བྲལ་དབྱིངས་སུ་ངོ་སྤྲོད་པ་ཟེར། དོན་དག་དེ་བརྗོད་དུ་བྲལ་བ་ཡིན་པ། སྒྲ་ལ་ཕ་ཕ་རྟགས་སྐྱེ་ཟིན་སྟོང་ཉིད་བསྟན་འགྲོ་ར་ངོ་སྤྲོད་པ། གསུང་རྡོ་རྗེ་ས་བོན་ད་སངས་རྒྱས་ཀྱི་དེ་ནས་སྐུ་རྡོ་རྗེ་བཞི་གི་ནང་ལོགས་ནས་གསུང་རྡོ་རྗེ་ས་བོན་འདི་པ་ལ་མིང་གསང་བའི་དབང་དུ་བཏགས་པ་ལ་ཞེས་ངག་བརྗོད་བྲལ་དུ་ངོ་སྤྲོད་པ་རེད་གསུངས། ཤེར་དབང་ནི་སེམས་རང་བཞིན་བརྗོད་བྲལ་མི་འགྱུར་བ། སེམས་རང་བཞིན་དུ་བརྗོད་པ་དང་བྲལ་བ་སྣང་སེམས་བརྗོད་མེད་ཡིན་པ། དེ་ཡང་དེ་ནི་འགྱུར་བ་མེད་པའི་ཆོས་ཉིད་ཡིན་པ། བ་དེ་གཞི་གདོད་མའི་བདེ་ཆེན་ལྷན་སྐྱེས་ཀྱི་གཞི་གདོད་མ་ནས་བདེ་ཆེན་ལྷན་སྐྱེས་སྐྱེས་པའི་རང་བཞིན་ཡིན་པ་དེ། དེ་ཇི་བཞིན་གསལ་བར་ངོ་སྤྲོད་པ་ཟེར། དེ་ཇི་ལྟ་བ་བཞིན་དུ་གསལ་བར་ངོ་སྤྲོད། ཁོ་བརྡ་མཚོན་ཙམ་དང་དེ་ནས་ཕ་དེ་ནས་སོགས་ཙམ་མ་ཡིན་པར་གསལ་པོ་གསལ་རྐྱང་དུ་ངོ་སྤྲོད་དུ་ངོ་འཕྲོད་པ། དེ་དབང་གསུམ་པ་ཤེས་རབ་ཡེ་ཤེས་དེ་ལ་ལོ་ཟེར། ཞེས་ཡིད་བདེ་ཆེན་ལྷན་སྐྱེས་སུ་ངོ་སྤྲོད་པ་དེ་ལ་བྱ་དགོས་རེད། ད་ཚིག་དབང་གི་དོན་དག་དེ་ཡང་ད་དབང་ཐ་མ་ཚིག་དབང་རེད་ལ། སེམས་བརྗོད་བྲལ་སྤྲོས་པ་ཀུན་སྤངས་པ། སེམས་བརྗོད་པ་དང་བྲལ་བ་སྤྲོས་པ་དེ་ནི་ཡོད་མིན་ཡིན་མིན་ལ་སོགས་པ་ཀུན་ཏུ་སྤངས་པ། ཡོད་མེད་དང་བླང་དོར་ཀུན་ལས་འདས། ཡོད་པ་མ་ཡིན་མེད་པ་མ་ཡིན། ད་བླང་དོར་བླང་དང་དོར་ད་ང་ཚོ་དུས་རྒྱུན་ཤེས་ཀུན་ལས་གྲོལ། གསལ་སྟོང་དང་བདེ་བས་མ་བཅིངས་པ་ཟེར། གསལ་སྟོང་དང་བདེ་བས་ཟེར་དུས་བདེ་གསལ་མི་རྟོག་གི་ཉམས་ཀྱིས་མ་བཅིངས་པ་ཟེར། ད་དེ་འོག་ནས་བཤད་དགོས་རེད། དེ་ལ། ཁོ་དེ་ནི་མ་བཅིངས་པ་དེ་ནི་རང་གྲོལ་འདི་ཟེར། ཁོ་རང་རང་ངོས་ནས་གྲོལ་སོང་། གྲོལ་བྱེད་གཞན་དག་མ་དགོས་པ་རང་གྲོལ་གྲོལ་བ་ནི་དེ་བཞི་པ་ཡེ་ཤེས་ལ་དབང་བཞི་པ་དོན་དག་ཡིན། ཞེས་སེམས་ཉིད་རང་གྲོལ་ཡེ་ཤེས་སུ་ངོ་སྤྲོད་པ་ཞེས་བྱ་དགོས་རེད་ཟེར། ངོ་སྤྲོད་པའོ་ཟེར། དབང་གི་གོ་དོན་དེ་དེ་རེད། ད་དབང་ཐོབ་མ་ཐོབ་བཤད་རེད། དབང་ཐོབ་གི་ནི་ང་སྐྲག་གི་ཅི་རུ་གི། དབང་གི་རྒྱུད་སྡེ་ཆེན་པོ་དེ་ཞིག་དབང་གི་བརྒྱ་ཚར་ཟིན་འགྲོ་སོང་། གཅིག་པ་གཅིག་རྐྱང་ཐོབ་མ་ཐོབ་གཅིག་པ། ད་དེ་འདི་དབང་ཐོབ་ན་འགྲོ་བ་འགོང་གི། དབང་དོན་རྒྱུད་ལ་སྐྱེས་ནས་ཐོབ་པར་ཡིན། དབང་བླ་མའི་དབང་གྲལ་ལ་བསྡད། བུམ་ཁོག་མགོ་ལ་བཞག་པ་ཙམ་ཞིག་སྐད་ཆ་བ་མ་ཟད། དབང་དོན་ངོ་སྤྲོད་ཟེར་བྱ་བ་རྒྱུད་ལ་ག་དུས་སྐྱེས་སོང་ན་དབང་དོན་དུ་ཐུག་གི་རེད། དེ་རྒྱལ་ཚབ་རིན་པོ་ཆེ་གསུངས་ནས། ཏུ་དེང་སང་གྲྭ་བ་དེ་དབང་ཐོབ་དམ་ཚིག་ཉམས་འགྲོ་ཡ་ཅང་ཡོད་མ་རེད་གསུངས། དམ་ཚིག་ཉམས་དབང་ཁོ་རང་ཐོབ་བ་ཉམས་འགྲོ་ཡ་ཅང་ཡོད་མ་རེད་གསུངས། བྱིན་རླབས་རྒྱུན་ཞིག་བཞག་ཡོད། རྗེས་མ་བལྟས་ཚེ་ཕན་ཐོགས་ཀྱི་རེད། དཔེ་ཤག་ང་ལ་མེད་ན་རྐུ་མ་རྐུ་མ་ཤོར་འགྲོ་ཡ་ཡོད། བརླག་འགྲོ་ཡ་རེད། དེང་སང་ང་ གྲྭ་བ་དེ་ཚོ་དམ་སེལ་ཉམས་འགྲོ་ཡ་ཅང་མ་རེད། མཁན་པོ་ཐུག་དབང་གང་ཐོབ་འོ་མ་གཏོགས་མ་ཐོབ་གང་ཉམས་འགྲོ་སོང་། ད་འདི་ཐོབ་འོ་མ་རེད། དབང་དོན་རྒྱུད་ལ་སྐྱེས་ནས་ཐོབ་པར་ཡིན་ལ། དབང་གི་དོན་དག་ངོ་སྤྲོད་ཤོད་དུ་རྒྱུད་ལ་སྐྱེས་དགོས་ར། དེ་མ་སྐྱེས་རེད་ད་ཉམས་འགྲོ་ཡ་གང་ཡིན་རེད། ད་པོ་དེ་ཁོ་རང་ཡོད་མ་རེད། ཞེས་དབང་གི་ངོ་སྤྲོད་བཞིན་ངོ་ཡང་འཕྲོད་དགོས་རེད་ཟེར། བླ་མའི་ངོ་སྤྲད་ར། ངོ་མ་རེད། ཕག་གྲུ་རྡོ་རྗེ་རྒྱལ་པོ་གི་སློབ་མ་ཞིག་ལ་དམིགས་པ་མ་འདྲ་བ་100ལྷག་ཙམ་ཅིག་སྤྲད་དང་། ཁྱོད་ནི་གྲོལ་རོགས་མ་ཟེར་ནས་རྗེས་མ་ཡང་ཐབས་ཤེས་གཞན་དག་ཅིག་བཏང་། ཕག་གྲུ་རྡོ་རྗེ་རྒྱལ་པོ་ཟེར་གྲུབ་ཐོབ་ཀུན་གྱི་ཆུ་མགོ་དེ་དངོས་གནས་ཆུ་མགོ་རེད་བ། གྲུབ་ཐོབ་ཀུན་གྱི་ཆུ་མགོ་ལྟ་བུ་དེ་ངོ་སྤྲོད་དམིགས་པ་མ་འདྲ་བ་100ལྷག་ཙམ་སྤྲད་དུས་ཁ་འཁོར་བྱུང་མི་ཐལ། ངོ་སྤྲད་དེ་ངོ་མ་འཕྲོད་ད་མ་རེད། བླ་མའི་ངོ་སྤྲད་ངོ་འཕྲོད་དེ་ཡང་ཐབས་ཤེས་ཆོས་སྒོ་ནས་སྤྲད་དགོས་ད་མ་གཏོགས་འདྲ་མི་ད་དེ་རེད། དེ་རེད། ད་ང་ཚོ་དབང་དུ་ད་འཕྲོད་དགོས། ད་དེ་རེད། ད་ཡིན་ནི་ཁྱེད་གཉིས་ཐོབ་ཡོད་མེད་གང་ཞིག་ད་ང་ནི་དེ་ཡིན། དེ་རེད། ཐོབ་པར་ཡིན་ལ་ཞེས་དབང་གི་ངོ་སྤྲོད། དབང་གི་ངོ་འཕྲོད་ཡ་དེ་དབང་རེ་རེ་བཞིན་དུ་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་ལབ་སོང་། ང་ཇོ་ནང་རྗེ་བཙུན་དུ་དཔེ་དགའ་ར། ངེས་མེད་ནི་དགའ་ཡོད་ཁོ་ཡིན། སོ་སོ་དེ་དཔེ་ཆ་ནང་ནས་དགོངས་འགལ་དུ་དཔེ་དགའ་ར། དེ་ནས་དེ་ཇོ་ནང་རྗེ་བཙུན་དེ་ཐོབ་ནས་དེ་ང་འདི་ཚོ་ལུང་དྲངས་ནས་དེ་བསྡད་རེད་ད། ད་མ་གཏོགས་གང་ཡིན་ཟེར་ན་འདི་ལུང་དྲངས་གི་འདུག་ཁ་ཤས་གོ་བདེ་བོ་མེད་པ་བཟོས་ད་ཅིག་བཀའ་བཀྱོན་བཏང་གི་འདུག་གོ་བདེ་ཡོད་ན་འདྲ་བདེ་མེད་ན་འདྲ། ང་རང་ཡིད་ཆེས་པོ་དང་དཔེ་ཡག་པོ་འདུག་མ་གཏོགས་ངས་ཅིག་བཤད་ན་བཤད་ན་དེར་ཁུངས་ལུང་གང་ཡོད་རེད། ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་དེ་ཤེས་བྱ་ཀུན་ཟད་ཡོན་ཏན་རྒྱ་མཚོའི་གཏེར་ཟེར་དེ་ཡག་བློ་གྲོས་མཐའ་ཡས་ཀྱི་ཁུངས་སྐྱོར་སའི་བླ་མ་དེ་རེད། རེད་བ། དེ་ལ་ཁུངས་སྐྱོར་བཤད་འདི་ཐུགས་སྐྱིད་མདོག་ཁ་བོ་དང་ཡིད་ཆེས་མདོག་ཁ་བོ་མི་འདུག་གས་ད། ཐོབ་པར་ཡིན་གྱི་དབང་གི་ངོ་སྤྲོད་བཞིན། ངོ་ཡང་འཕྲོད་དགོས་པའོ་ལ་རེད། ད་དབང་ཐོབ་མ་ཐོབ་དེ་རེད། ཡང་དེ་ཐོབ་པའོ། ད་དབང་གང་གིས་ཐོབ་པ་ནི་དབང་དུ། དབང་གང་གིས་ཐོབ་པ་ནི་དབང་དུ་ངོ་འཕྲོད་པ་བཞིན་བསྐྱངས་པས། དབང་དུ་ངོ་དེ་ལུས་ངག་ཡིད་ཀྱི་སྒྲིབ་པ་ཀུན་བྲལ་དུ་སོང་སྟེ། རེད་བ། གཉུག་མ་ལྷན་སྐྱེས་ཀྱི་ཡེ་ཤེས་དེ་ནི་རྒྱུད་ལ་སྐྱེ་དགོས་རེད་ལ་ད། ད་ཕྱག་རྒྱ་ཆེན་པོ་ངོ་སྤྲད་ངོ་འཕྲོད་དེ་ནི་རྒྱུན་བསྐྱངས་ད་རྒྱུན་བསྐྱངས་དེ་མཉམ་དུ་ཡོད་ནི་རྒྱུན། ད་ནི་ཁ་ཁོ་ཚང་ས་ལ་གི་ནམ་མཁའ་ནས་འཕུར་ཡོང་ན། མཁན་པོ་དགའ་བ་གི་ས་མ་ཚར་རང་ཚར་རེད་ལ། ཉམས་མོ་འབའ་རང་ཚ་ནི་འཕུར་ཤེས་13ཞིག་བཤད་ཡ་དང་13མིན་ན་གཅིག་འཕུར་ན་འགྲིག་རེད། དེ་བས་ནོར་བུ་ལེགས་ནི་འཕུར་འདུག་གི་ད། ད་དེ་དགོས་ར། དབང་དུ་ངོ་འཕྲོད་པ་ཡིན་ཟེར། དབང་ཐོབ་ར་ངོ་འཕྲོད་པ་ཡིན་བསྐྱངས་རེད་བ་ད། སྒོམ་བདག་མེད་དུ་མ་སྐྱོར། བསྐྱངས་པས། ལུས་ངག་ཡིད་ཀྱི་སྒྲིབ་པ་ཀུན་བྲལ་དུ་སོང་སྟེ། སྒྲིབ་པ་བྲལ་བ་ལ་སོང་སྟེ། དེ་གཉུག་མ་ལྷན་སྐྱེས་ཀྱི་ཡེ་ཤེས། གཉུག་མ་ལྷན་ཅིག་སྐྱེས་པའི་ཡེ་ཤེས། སེམས་ཉིད་ཀྱི་ངོ་བོ་ད་ཅི་ངས་བཤད་དེ་ཡ་དེ། དེ་ནི་སེམས་ཉིད་རང་ངོ་སྟོང་ཟེར་བཀའ་བརྒྱུད་པ་ལ་མ་གཏོགས་མི་འདུག་ཟེར་ཏེ། དེ་ལྷན་སྐྱེས་རང་ངོ་ཡེ་ཤེས། ད་ལྷན་སྐྱེས་ཡེ་ཤེས་ཀྱི་རང་ངོ་དེ་རྒྱུད་བླ་མ་ནས་ག་རེ་གསུངས། ཇི་ལྟར་སྔར་བཞིན་སུས་དེ་བཞིན་ཟེར། སེམས་ཅན་གྱི་དུས་སུ་སེམས་ཉིད་ཀྱི་ངོ་བོ་ག་རེ་ཡིན་པ་དེ་སུས་ལམ་ལ་ཞུགས་པ་བྱང་ཆུབ་སེམས་དཔའ་དང་འབྲས་བུ་སངས་རྒྱས་ཀྱི་གོ་འཕང་གཅིག་པ་གཅིག་རྐྱང་ཡིན་པ་འགྱུར་བ་མེད་པའི་ཆོས་ཉིད་རེད་ལབ་པ་རེད་ཞེས། གཞི་ལམ་འབྲས་བུ་གང་གི་སྐབས་ན་ཡང་མི་བསྐྱོད་པ་ལ་རེད། འགྱུར་བ་ཁྱོན་ནས་མེད་པ་དེ། དེ་ནི་ཆོས་སྐུ་རྡོ་རྗེ་འཆང་མངོན་དུ་གྱུར་པ་འདི་རིགས་རྣམས་ཀུན་གྱི་རྒྱན་དུ་ཆེ་བའོ། མི་བསྐྱོད་རྡོ་རྗེ་འདི་ངོ་མཚར་ཆེ་ལབ། རྒྱན་དུ་ཆེ་ལབ་དེ་ལས། ཆོས་དེ་ནི་རིགས་ཀུན་ཁྱབ་བདག་རྡོ་རྗེ་འཆང་མངོན་དུ་གྱུར་པ་དེ་ངོ་མཚར་ཆེན་པོ་རེད། ཀུན་གྱི་རྒྱན་དུ་ཆེ་བའོ། ད་ངས་དབང་བཞི་ལ་འདྲ་རེད། ཡིན་ནའི་དངོས་གནས་འབའ་རོམ་པ་དགོངས་པ་དང་དབང་བཞི་ཡིན་མིན་ཁ་ཁོ་ཧ་གོ་མ་སོང་། ངས་འགྲེལ་སྟངས་དེ་འདྲ་ཟིན་འགྲེལ་ད་ལེ། རེ་རེ་ཡེ་དེ་བསྐྱར་ད་ལེ། ཡ་ད་བསྐྱར་ད་ལེ། ཨ་རེ། ལུས་ངག་ཡིད་གསུམ་གྱི་སྒྲིབ་པ་དག་ཅིག་ཐབས་ལམ་ལ་ང་ཚོ་ལ་དེ་མ་གཏོགས་མི་གདའ་ལེ། གཅིག་མ་གཏོགས་མི་གདའ་ལེ། ཧ་གོ་ཡ། དེ་ལྟ་བུ་དེ་ནི་རྒྱན་དུ་ཆེ་བའོ། ཡ། སྦྱིན་པ་ཞིག་གཏོང་དུ་ཁག་ཆེ། ཡ། རང་ང་ཚོ་སྦྱིན་པ་བཏང་ཚར་ནས། ད་སྤྱོད་པ་བཤད་ནོ། སྤྱོད་པ་དེ་ཚོ་དང་འབྲེལ་བ་ལ་ས་བཅད་རྣམ་པ་གཉིས་ཡོད་ད། མི་ཟད་ཀྱི་དབང་ཉམས་ལེན་ཞིག་ད་དེ་འདི་དབང་འདི་བཤད་སོང་བ་ད་དེ་འདྲའི་ཞིག་ད་བགྱི་བ་དེ་ག་ད་དུ་རྗེས་མ་ད་ཁྱེད་རྣམ་པས་དེ་ནས་ད་དགོས་ན་འདི་ནས་དར་མ་བང་སོ་གི་བླ་མ་རྣལ་འབྱོར་འདོན་གིན་འདོན་གིན་བཏང་ནས་དེ་གོ་ཡག་ཡོད་ཀྱི་རེད་མ་གཏོགས་པ་གི་རང་ལ་དེ་མི་བསྐྱོད་རྡོ་རྗེ་ལབ་ད་ལ་ཁྲི་སྲོང་ལྡེ་བཙན་ནང་ནས་བླ་མ་མཚན་ལྡན་ལ་གསོལ་བ་བཏབ་མ་གཏོགས་འདོད་ཆགས་ཞེ་སྡང་ཅན་གསོལ་བ་མ་བཏབ་མ་གཏོགས་ཁག་པོ་དེ་འདྲ་ཆགས་འགྲོ་གི་ལབ་ད་ལ། ཏན་ཏན་དེ་ལ་འདུལ་བ་ནང་ནས་ཤན་ཞུགས་སུ་བཤད་ཡོད། ཆགས་འགྲོ་ད་ལ། ང་ནི་ད་སྐད་ཆ་བདེན་པ་བཞིན་དྭགས་པོ་རིན་པོ་ཆེ་ཞེས་ཡ་ཁྲིད་ལུང་རྒྱུན་ཡོད་པ་དང་དེ་ནི་ངས་ཅིག་བྲིས་བཞག་འདུག་ད་ངས་མ་གཏོང་ནི་དེ། ང་ནི་ཆད་ནི་ཆད་ར་དང་། དེ་གདོང་དགོས་རེད། དེ་འདྲ་ཞིག་ཆོས་ཉིད་གཞན་དག་གང་མེད་ན་འབུམ་རམས་པ་ལ་ཞེན་ཁོག་དེ་ཐུག་ཐུག་འགྲོ་འགྲོ་གོ་རེད་ད། ཨ་ཡ་ད་དེ་འདི་ད་དབང་བཞི་དེ་དེ་འདྲའི་འདྲ་སོང་བ། ད་དེ་འདི་ད་འབའ་རོམ་བཀའ་བརྒྱུད་ཀྱི། དེ་ནས་མན་ངག་ཉམས་ལེན་དགོས་ན། བླ་མ་མཚན་ལྡན་གྱི་མདུན་ནས་ཆོ་ག་ཚད་ལྡན་གྱི་སྒོ་ནས་དབང་ཞུ་ནས་ཞུ། ད་འབའ་རོམ་བཀའ་བརྒྱུད་ཀྱི་ཆོས་བརྒྱུད་ཟེར་དགོས་ན། དེ་བསྟན་པ་རེད། ད་ཉམས་ལེན་ཟེར་ཡ་དཔེ་མང་པོ་ར། རྣལ་འབྱོར་ཟེར་དུས་ཉམས་ལེན་ར། ད་གཉིས་པ་ང་ཚོས་དེ་བཤད། དེའི་རྩ་ཚིག་དེ་འདི་རེད་ད། བཀའ་བརྒྱུད་སེང་ཆེན་སྤུངས་པ་འདྲ་ཟེར། བཀའ་བརྒྱུད་པ་དེ་ཚོ། ཀུན་ཟིན་གྱི་རྣམ་པ་ངོ་མཚར་ཆེ། ཟིན་ལམ་དངོས་གྲུབ་ཆུ་རྒྱུན་འདྲ། བདེ་བ་ལམ་སློང་དུ་ངོ་མཚར་ཆེ་ལ། ད་དེ་ངས་བླ་མ་རྣལ་འབྱོར་ལ་འདྲ་ཡོང་འདྲ་ལ། བླ་མ་རྣལ་འབྱོར་རེད་དེ་མི་འདུག་དེ་ཡ། མཚམས་མཚམས་ངས་ཀརྨ་པ་འདི་ཧ་ལས་ད་བྱུང་། རྩོམ་རྩོམ་ཟེར་ནས་དེ་ནི་དགོངས་དག་རེད་རེད་དེ་ཐོག་ང་ཚོས་སྒྲོལ་མ་བཏོན་ནས་འདི་སྲིད་གྲོལ་ཤོག་ར་ལ་རེད། དེ་ན་ངས་དགོངས་དག་ཕབ་འོང་ར། ཟླ་ཚིག་ནང་ལོགས་གཏེར་ཆོས་དེ་ཚོ་ཟླ་ཚིག་ཡིན་ན་གཅིག་ནས་བླངས་ཤིག་ལབ། འབའ་རོམ་དར་མ་དབང་བཟང་གི་ཟླ་ཚིག་དེ་ཚོ་ནང་ནས་ངས་ལེན་དགོས་རེད་ད། ད་འཇུག་སྒོ་དབང་གི་རྒྱུད་སྨིན་པར་བྱས་ཟིན་པ་ན། རྒྱུད་ད་སྨིན་པར་བྱེད་དགོས་རེད། འཁྲབ་སྟོན་མ་ཡིན་པ་སྨིན་པར་བྱེད་དེ་ཟིན་པ་ན། རྒྱུན་ཁྱེར་གྱི་སྤྱོད་པ་ཟེར། ད་དབང་དུ་ཐེངས་གཅིག་ཤོར་ར། དེ་རྒྱུན་དུ་ཉམས་ལེན་བྱེད་དགོས་ར། རྒྱུན་ཁྱེར་གྱི་སྤྱོད་པ་རེད། རྒྱུན་པར་གྱི་སྤྱོད་པ། རྒྱུན་དུ་ཉམས་ལེན་ཁྱེར་རྒྱུ་གི་ཉམས་ལེན་སྤྱོད་པ་གར་ཁྱེར་ན་བླ་མ་རྣལ་འབྱོར་ཏེ། རྒྱུན་ཁྱེར་ད་ཕྱག་རྒྱ་ཆེན་པོ་ལ་བླ་མ་རྣལ་འབྱོར་ཡིན་པ། ད་དང་པོ་བླ་མ་བཤད་རེད། དཔལ་མཆོག་གི་རྒྱུད་ལས་བླ་མ་སངས་རྒྱས་ཆོས་གྱུར་ཅིང་། བླ་མ་དེ་སངས་རྒྱས་དེ་ཆོས་དེ་དགེ་འདུན་ཡང་དེ་རེད། ད་དེ་ང་ཚོའི་བླ་མ་སངས་རྒྱས་ང་ཚོ་བོད་པ་ག་ལ་དེ་ནི་བླ་མ་ཆོས་ལུགས་ལབ་དེ་གཞན་དག་ང་ཚོའི་ལས་ཀ་བྱས་པ་མ་རེད་ལ། དེ་སངས་རྒྱས་ཆོས་ལུགས་བླ་མའི་ཁོ་རང་ལུགས་སྲོལ་རེད། དེ་ནི་ལབ་དང་། བླ་མ་སངས་རྒྱས་ཆོས་ཡིན་ཟེར་དེ་ང་ཚོས་ཀྱང་ལབ་བསྡད་མ་རེད། རྗེས་ཟློས་ཟེར་དེ་འདི་ནི་འདྲ། དེ་དེ་ལས་ཡི་དྲིན་གྱིས་ཤེས་འགྱུར་བ་ཟེར་དེ་འདི་ལ་བརྟེན་ནས་སྤང་བླང་གི་གནས་ལ་སོགས་པ་བླ་མ་དེ་གཅིག་པུའི་སྒོ་ནས་ཤེས་རེད་ཟེར། དེའི་རྒྱུ་མཚན་དེ་དེ་དཀོན་མཆོག་ཀུན་འདུས་ཕྱག་རྡོར་རེད་ལ་ཟིན་ལབ་པ་དེ་བརྗོད་ནས་ཞོག་གི་ད་ང་ཚོ་ལ། དེ་བས་དཀོན་མཆོག་གསུམ་དག་ཡིན་ལ་རེད། མི་ཤེས་རབ་རིབ་ལྡོངས་པ་ལ་འདི་ཟེར་ལེ་རེད། མི་ཤེས་པ་ང་ཚོས་ད་དགེ་སྡིག་སྤང་བླང་བྱ་ཤེས་མི་ར། དེ་ནི་འདི་ནི་ལམ་རབ་སྟོན་བྱེད་ཟེར་སྤང་བླང་སྟོན་བྱེད་ཀྱི་སྒྲོན་མེ་ལྟ་བུ་དེ་ཆགས་ཐུབ་རེད་ར། བདེ་བ་ཀུན་གྱི་མཆོག་གྱུར་དང་། བདེ་བ་ཀུན་གྱི་མཆོག་གྱུར་དེ་ནི་མཆོག་གི་དངོས་གྲུབ། འདོད་པའི་དོན་ཀུན་ཟེར་ཡ་དེ་ཐུན་མོང་གི་དངོས་གྲུབ། འདོད་དོན་དེ། ད་དང་ཞེས་དེ་གཟིགས་དེ་དཀོན་མཆོག་གསུམ་དེ་བླ་མ་ཡིན་ལབ། ད་དེ་མ་ཡང་དོན་དག་འདྲ་ཚིག་རེ་རེ་བཞིན་འགྲེལ་འོང་མ་ར། དོན་དག་འདྲ་ཡོད་ཞེས། དཀོན་མཆོག་ཀུན་འདུས་ཀྱི་ངོ་བོ། དཀོན་མཆོག་གསུམ་མ་གཏོགས་ང་ཚོ་མེད། དེ་ནས་བླང་དོར་གྱི་གནས་རྣམས་ལ་མ་འཆུག་པ་སྟོན་ཅིང་ཟེར། ལམ་རབ་སྟོན་བྱེད་ཅིང་ལ་སྟོན་ཅིང་། ཕན་བདེའི་འབྱུང་གནས་ལ་གནས་སྐབས་ཀྱི་ཕན་པ་དང་མཐར་ཐུག་གི་བདེ་བ་ལ་དེ་འགྲེལ་ཤོག་རེད་ལ། དོན་དག་དེ་འགྲིག་ན་ལོང་དུ་སོང་། ར་ཚིག་དེ་བཞིན་དུ་འབྱུང་གནས་སུ་གྱུར་པ་བཀའ་བརྒྱུད་བླ་མ་རེད་བ། བཀའ་བརྒྱུད་ཀྱི་བླ་མ། ཟབ་མོའི་རྟོགས་པ་གདེང་ཐོབ་པ་ཞིག་དགོས་རེད་ལ། བཀའ་བརྒྱུད་ཀྱི་བླ་མ་ལ་ཁོ་ར་དེ་རྗེས་མཐུན་པ་ཞིག་དང་བཀའ་བརྒྱུད་བླ་མ་དངོས་གནས་ཞིག་དགོས་ར། བཀའ་བརྒྱུད་བླ་མ་ངོ་མ་དེ་འདི་རེད། བླ་མ་ཟབ་མོའི་དོན་ནི་དོན་ལ་རྟོགས་པ་གདེང་ཐོབ་པ། ཟབ་མོའི་དོན་ལ་རྟོགས་པ་གདེང་ཐོབ་པ་ཞིག་དགོས་རེད། གདེང་ཐོབ་པ་རྣམས་ནི། དེ་ནས་རྗེ་སྒམ་པོ་པ་གི་ད་མ་དྲག་ཚིག་ཤེས་ངའི་འོག་འགྲེལ་ཞུ་ལ་བ་དེ་འདི་རེད། རྗེ་སྒམ་པོ་པས། ཕྱག་རྒྱ་ཆེན་པོ་ནམ་མཁའ་དང་མཉམ་པ་མཆོག་གི་རྟོགས་པ་སྐྱེས་པ་ན་ཟེར། ནམ་མཁའ་ལྟ་བུ་ཀུན་ཁྱབ། ད་རྟོགས་པ་སྐྱེས་པ་ན་སྔོན་ཆོས་ལ་མྱི་ཆེན་པོ་ཀུན་དང་འཕྲད་དེ། དགེ་བཤེས་ཆེན་པོ་དེ་ཚོར་འཕྲད་མི་ནུས། ཉམ་ང་བ་ལ་ཟེར། སྐྲག་སྐྲག་ཞེད་སྣང་སྐྱེ་བ་ལ། ད་ནི་སངས་རྒྱས་གསུང་ཡང་ཉམ་མི་ང་བ་སོང་ལ། རྟོགས་པ་གདེང་ལྡན་འདི་འདྲ་འདུག་ཞེས་གསུངས་པ་ཚོར་ཞིང་སེང་གེ་ཕོ་གཞོན་གཟུགས་སྟོབས་ཆེན་པོ་རྒྱལ་སྒོ་རྩེ་གང་དུ་མཉམ་དུ་འཇོག་འདུག་དེ་ནི་སེང་གེ་གཞན་དག་ཐམས་ཅད་ཚང་མ་བསད་འགྲོ་དང་དགོངས་འཇོག་ཅིང་། ཕོ་གཞོན་གཟུགས་སྟོབས་ཆེན་པོ་ཅན་དུ་ཚོ་ཐམས་ཅད། གཟུགས་སྟོབས་ཆེན་པོ་དང་མཉམ་འགྲོགས་ཀྱི་དཔུང་པ་འདྲ་བ་སྐྱེ་བོ་མཆོག་དམན་ཀུན་ཀྱང་། སྐྱེ་བོ་མཆོག་ཏུ་གྱུར་པ་ཡིན་ན་འདྲ་དུ་སངས་རྒྱས་རེད། སངས་རྒྱས་ལ་སྐྲག་ཁ་བ་མ་རེད་དམ། རེད་བ། མཆོག་དམན་ཀུན་ཀྱང་། རེད་བ། གནས་ལུགས་རྟོགས་པའི་ཤེས་རབ་རྩལ་གྱིས་ཟེར་གྱི་ནས་ནི་མཚོན་ཆ་ཁོ་བ་མ་གྲི་ཁོ་བ་མ་རྒྱུ་ཁོ་བ་མ་རེད། རྒྱ་བླ་མ་དེ་ཚོས་དཔལ་འབྱོར་གྱི་ཟེར་གྱི་ནས་འགྲོ་འདུག་དམག་དཔུང་དེ་ཚོས་མཚོན་ཆའི་ཟེར་གྱི་ནས་རེད། ད་ཁོ་ཚོ་དེ་མ་རེད་ལ་ཟེར་གྱི་ནས་ཟེར་ཏེ། ནི། གནས་ལུགས་རྟོགས་པའི་ཤེས་རབ་རྩལ་གྱིས་ཟེར་གྱི་ནང་ན། བཀའ་བརྒྱུད་བླ་མ་དེ་ཚོ། གནས་ལུགས་རྟོགས་རྒྱུ་དེ་གནས་ལུགས་ཀྱི་དོན་རེད། དེ་རྟོགས་པའི་ཤེས་རབ་རྩལ་གྱིས་ཟེར་གྱི་ནང་ན། ངོ་མཚར་ཆེ་བ་ཤ་སྟག་ཡིན་ཅིང་ཟེར། བཀའ་བརྒྱུད་བླ་མ་གོང་མ་དེ་ཚོ་དངོས་གནས་ངོ་མཚར་ཆེ་བ་ཤ་སྟག་ཡིན། ངོ་མཚར་མཆོག་ལྡན་གྱི་བླ་མ་རྣམས་ལ་སྙིང་ཁོང་རུས་པའི་གཏིང་ནས་མོས་གུས་གསོལ་འདེབས་ཀྱི་རྣལ་འབྱོར། ད་ཁོ་ཚོ་ལ་དགོས་འདོད་ཀུན་འབྱུང་གི་ནོར་བུ་བྱིན་རླབས་ཡོད་ར། ད་དེ་ང་ལ་ཐོབ་དགོས་ར། ཐོབ་ཡ་ལ་ངས་གསོལ་བ་འདེབས་དགོས་ར། གསོལ་བ་འདེབས་བྱེད་ཀྱི་ཐབས་ལམ་གཅིག་རང་ཡོད་པ་དེ་བླ་མའི་རྣལ་འབྱོར་ར། གསོལ་འདེབས་ཀྱི་རྣལ་འབྱོར། ཆགས་མེད་རི་ཆོས་ལས། རྟོགས་པ་མ་སྐྱེས་པ་རྣམས་སྐྱེ་བའི་ཐབས། རེད་བ། རྟོགས་པ་སྐྱེས་མེད་ན། སྐྱེས་དུ་ཡོད་ན་ཁོ་འཕེལ་ཞིང་མཐར་ཕྱིན་པ་གི་ཐབས། ད་ནི་མི་མཐུན་ཕྱོགས་གེགས་དང་གོལ་ས་ཐམས་ཅད་སེལ་བའི་ཐབས། ལུས་ངག་ཡིད་གསུམ་ཟིལ་གྱིས་གནོན་པའི་ཐབས། ཅི་བསམ་འགྲུབ་ཀྱི་བར་ཆད་མེད་པའི་གི་ཐབས། བརྒྱུད་པའི་ཆོས་སྐྱོང་བཀའ་སྲུང་འགོ་བའི་ཐབས། དེ་ང་ཚོ་འདི་ས་ཞིག་པ་དང་བེར་ནག་རེད་ན་ད་འདི་ཚོ་མགོན་པོ་མང་པོ་ར། དེ་ཚོ་གི་སྐོར་ལ་མགོན་སྐྱབས་བྱེད་པའི་གི་ཐབས། བླ་མའི་རྣལ་འབྱོར་ཁོ་ན་མཆོག་ཡིན་ཏེ། ངས་བླ་མའི་རྣལ་འབྱོར་འབྲི་སྟངས་དེ་འགྲིག་མི་འདུག་དེ་ཚོ་ཚང་མ་ང་ཚོ་དགོས་པ་དེ་ཚོ་རེད། དེ་ཚོ་ཚང་མ་བླ་མའི་རྣལ་འབྱོར་གྱི་གྲོགས་དང་། ངས་ནི་ཧ་མ་གོ། ཀརྨ་ཆགས་མེད་བྲིས་འདུག་དེ་ཡིད་ཆེས་བྱེད། ཞེས་གེགས་དང་གོལ་ས་བྲལ་བའི་ལམ་མཆོག། འབྲལ་མེད་ཉིན་མཚན་ཀུན་གྱི་ཉམས་ལེན་དུ་བྱས་ན་ཟེར། བླ་མའི་རྣལ་འབྱོར་ཉམས་ལེན་བྱས་ན། དེ་ནས་རང་གི་རྒྱུད་ལ་བྱིན་རླབས་ཞུགས་ཏེ་མཆོག་དང་ཐུན་མོང་གི་དངོས་གྲུབ་ཐམས་ཅད་དང་། སྐུ་ཡི་མཛོད་འཆི་མེད་རྡོ་རྗེའི་གླུ་ལས། ད་འདི་དེ་ནས་ཚར་ཆེན་རྒྱ་གཞུང་ནང་ཡོད་ར། དེ་ཉིད་ཐུགས་འཕྲད་སྐྱེ་མེད་ཉམས་མྱོང་ལ། དེ་ཉིད་ཐུགས་འཕྲད། ཐུགས་འཕྲད་ཟེར་དུས་དེ་ནས་གཟུགས་ཁྲ་ཁྲ་རུ་རུ་ཟེར་ག་རེ་སྣང་བ་ལ་ཆགས་ཡོད། སྐྱེ་མེད་ཉམས་མྱོང་ལ་སྣང་བའི་ངོ་བོ་སྟོང་པ་བདེ་ཆེན་ཞེས། སྣང་བ་དེ་དག་ཐམས་ཅད་སྟོང་པ་ལ་ངོ་བོ་སྟོང་པ་དེ་བདེ་བ་ཆེན་པོའི་རང་བཞིན་ལ་ཡིན་པ་ངོ་ཤེས་རེད། བདེ་ཆེན་ཞེས། ཆབ་རོམ་ཆུར་ཞུ། ཆབ་རོམ་ཆུར་ཞུ་ན། དེ་ནས་ཆུར་ཞུ་སྟོང་དུ་རུང་བ་བཞིན་དེ་ང་ཚོ་མཐོང་ཐུབ་ར། སྟོབས་བཞིན་དུ་གང་སྣང་སྐྱེ་མེད་བདེ་བ་ཆེན་པོར་ཚོར་ཟེར་ནས་ལབ་ཡོད་རེད། ད་བདེ་བ་བདེ་ཆེན་ལ་སྣང་དུ་ངོ་མཚར་ཆེ་ལབ་ར། དེ་རྒྱུད་ལ་བྱིན་རླབས་ཞུགས་ཡོང་དུས། ཐུགས་དངོས་གྲུབ་དང་དེ་བསྟན་དུས་ཆོས་ཐམས་ཅད་ལ་བདེ་བར་འགྲོ་བའི་ཏིང་ངེ་འཛིན་ཟེར་བྱ་བ་ཆུ་བོའི་རྒྱུན་འདྲ་བ་རབ་ཏུ་ཐོབ་རེད། བདེ་བར་འགྲོ་བ་གི་ཏིང་ངེ་འཛིན་ཆུ་བོའི་རྒྱུན་འདྲ་བ་དེ་རང་གི་རྒྱུད་ལ་ཐོབ་པ་ཡིན་ན་ག་རེ་ཆགས་ཀྱི་རེད་ཟེར་ན། ད་ང་ལ་བདེ་བ་ཆེ་ཏིང་ངེ་འཛིན་ཐོབ་མྱོང་མེད་བ། བདེན་པ་ཞིག་ཁྱེད་རྣམ་པ་ལ་ནི་ཧ་མ་གོ། མི་འགྱུར་རམ་འབའ་རོམ་བཀའ་བརྒྱུད་བྱིན་རླབས་ཀྱི་བརྒྱུད་པ་ཟེར་དེ་དེ་རྩ་དཀར་མོ་རྒྱལ་ལ། ཏུ་ད་འདི་ཚོ་ཐམས་ཅད་བཀའ་བརྒྱུད་གྲུབ་ཐོབ་རྒྱ་མཚོའི་སེང་ཆེན་ལ་ཞུགས་པའི་ཆོས་བརྒྱུད་རེད། མཁན་པོ་ང་ཚོ་མི་གཅིག་གཉིས་ཀྱི་བྱིན་རླབས་ལ་ལྟོས་འདུག་དགོས་པ་གང་མ་རེད་གསུངས་འདུག་ཡིན་གྱི་རེད་ཁོ་རང་ཚོ་ལ། ང་ལ་ནི་ཉན་ནི་རེད། རེད་ན། དེ་ད་བདེ་བར་འགྲོ་བའི་ཏིང་ངེ་འཛིན་ལབ་ད་ལས་བདེ་བར་འགྲོ་བའི་ཏིང་ངེ་འཛིན་ཆུ་བོའི་རྒྱུན་འདྲ་བ་ཐོབ་པས། དེ་ནི་ད་དེ་ཐུག་དུས་ག་འདྲ་ཡོད་མེད་དེ་བཀའ་མདོ་རྒྱུད་ལ་ཁུངས་སྐྱེལ་བྱས་ར། དེ་ནས་ཡང་གཅིག་ཏུ་བཤད་ན་གོ་དེ་ནི་གང་གང་གོ་བདེན་པ་བཤད་ན་ང་ཚོ་ལ་རྩ་ཆེན་རེད་མ་གཏོགས་འབའ་རོམ་པ་ཁོ་ལ་རྟོགས་པ་དེ་འདྲ་ཅི་ཡོད་བཤད་ན་དེ་གང་ཡིན་གང་ཡིན། དངོས་གནས་ཤེས། དངོས་གནས་ཉམས་རྟོགས་ཡོན་ཏན་ཕན་ཐོགས་པ་དེ་ཡིན་ཏེ་འདི་ཚོ་ག་རྒྱལ་བུ་ཆོ་འཕྲུལ་འདྲ་ཡིན་གང་ཡིན་ར། ད་བཀའ་ལ་མདོ་རྒྱུད་དང་ཁུངས་སྐྱེལ་ནས་ཞེས་ང་ཚོ་ཆོས་བརྒྱུད་ར། དེ་ཞེས་དེ་ཡབ་སྲས་རྒྱལ་པོ་མདོ་ན་འདི་ཞེས་བདེ་བར་འགྲོ་བའི་ཏིང་ངེ་འཛིན་རྒྱུད་ལ་ཐོབ་ཡོང་པའི་གནས་སྐབས་སུ་འདི་འདྲ་སྐྱེ་ཡག་རེད། མིག་སོང་ངམ་ཟེར། ཁྱད་པར་བཅུག་ནས་སྔོན་མ་མིག་ལེན་གི་ད། རྩྭ་ཤིང་ཟེར་ཤིང་གི་མགོ་ལ་འཛེར་ཞུགས་ད། རྩྭ་ཤིང་གི་རྩེ་མོ་ལ་བཞག་གང་སྲིད་པའི་གནས་སུ་ཁྲིད་དེ། གསོད་སར་ཁྲིད། རྣམ་པ་ཐམས་ཅད་དུ་མགོ་བཅད་ཀྱང་མགོ་དུམ་བུར་བཅད། དེ་དཔེ་ཚད་བཅད་ཀྱང་། བདེ་བའི་འདུ་ཤེས་ཉེ་བར་གནས་པར་འགྱུར་ཏེ་ལ། བདེ་འདུ་ཤེས་ཉེ་བར་གནས་ཏེ་ཕན་བཏགས་པ་མི་ནུས་ཉེ་བར་གནས་ཏེ། དེ་ཉེ་བར་གནས་པར་འགྱུར་ཏེ་བདེ་བ་ཡང་མ་ལགས་མི་བདེ་བ་ཡང་མ་ལགས་པའི་འདུ་ཤེས་རྣམ་པ་ཐམས་ཅད་དུ་ཐ་ན་གཞན་དག་ཕ་ཡང་བདེ་བ་མ་གཏོགས་པ་གི་སྡུག་བསྔལ་དང་ཕ་ཟད་རེད། ཚོར་བ་བཏང་སྙོམས་ཡང་ཉམས་སུ་མྱོང་གི་མ་རེད། བདེ་བ་དང་སྡུག་བསྔལ་དང་བཏང་སྙོམས་ཟེར་བ་ཚོར་བ་ལ་གསུམ་མ་གཏོགས་མེད་པ། དེ་མ་གཏོགས་ཉམས་སུ་མྱོང་གི་མ་རེད་ལབ་པས། ད་དེ་སངས་རྒྱས་ཀྱི་ཁོ་རང་གི་འབྲས་བུ་ལོ་རྒྱུས་བཤད་ར་ཉམས་མྱོང་བཤད་ར། དེ་ནས་མ་རུངས་པ་དེ་རྒྱུད་ལ་སྐྱེས་ཟེར་ར་བདེ་བ་ལ་སྣང་དུ་ངོ་མཚར་ཆེ། ཞེས་གང་སྣང་གི་མྱོང་བ་ཐམས་ཅད་འདོད་ཡོན་གཟུགས་སྒྲ་དྲི་རོ་རེག་བྱ་གང་སྣང་གི་མྱོང་བ་ཐམས་ཅད་སྐྱེ་མེད་བདེ་བ་ཆེན་པོ། ངོ་བོའི་ཆ་ནས་སྐྱེ་བ་མེད་པ། མྱོང་བའི་གི་ཆ་རྣམ་པ་གི་ཆ་ནས་བདེ་བ་ཆེན་པོ་ཚོར་ནས། དེ་ནས་ལམ་གྱི་གྲོགས་སུ་ལྷུང་དུ་ལམ་གྱི་ཚང་མ་ལམ་གྱི་གྲོགས་རེད། བར་ཆད་མ་ཟད་ན་མ་ལྡོག་གི་མ་རེད། ཡོངས་རྫོགས་ལམ་གྱི་གྲོགས་སུ་འགྱུར། དེའི་རྒྱུ་མཚན་ལམ་གྲོགས་སུ་གྱུར་ནས་མར་པ་ལོག་ཚུར་འཆང་ཐུབ། ལམ་གྲོགས་སུ་གྱུར་ནས་འཆང་དེ་ནི་ཤ་ཟ། ལམ་གྲོགས་སུ་ལྷུང་ཐུབ་པ་འདི་ནི་ཡབ་སྲས་མཇལ་བའི་མདོ་ལས། གང་གི་ཚེ་བྱང་ཆུབ་སེམས་དཔའ་ཆོས་ཐམས་ཅད་ལ་བདེ་བར་འགྲོ་བའི་ཏིང་ངེ་འཛིན་ཐོབ་པར་གྱུར་པ་དེའི་ཚེ། བདུད་ཀྱི་ལས་ཐམས་ཅད་ཀྱིས་མི་འཕྲོག་ཅིང་བདུད་ལས་ཀྱི་རྩ་བ་ཉིད་ནས་ཕར་ལེན་ཐུབ་ཀྱི་མ་རེད། སེམས་རྒྱུད་ལུས་ངག་ཡིད་གསུམ་འཕྲོག་ཐུབ་ཀྱི་མ་རེད། མི་འཕྲོག་པར་འགྱུར་ཏེ། དེའི་ཚེ་དེ་ལྟར་དེ་ནས་དེ་ཚེ་ལ་དབང་བ་ཚེ་ག་ཚད་བསྡད་ཆོག་ཆོག་ག་དེ་ནས་སྐྱེ་བ་ལ་དབང་བ་ལུས་ག་བ་ལ་ལེན་ཆོག་ཆོག་ག་ལས་ལ་དབང་བ་ལས་ག་བ་ལ་འགྱུར་ཐུབ། རྣམ་པར་རྟོག་པ་ལ་དབང་ཐུབ་དུས་རྣམ་རྟོག་ཐམས་ཅད་རྣམ་རྟོག་ངོ་བོ་ཆོས་སྐུར་གསུངས་པ་ཡིན་ཟེར་ཆོས་སྐུ་ལ་དང་། འོད་ཟེར་ལ་དབང་བ་ཟེར་དུས་དགོས་ན་དགོས་པ་མི་དགོས་ན་མི་དགོས་པ། ང་རང་ལ་དགོས་ན་དགོས་མི་དགོས་ན་ཡང་ ཞེན་ཆགས་ཀྱི་འཆིང་དེ་ཅིག་ལྟ་བུ་མ་ཡིན་པ། དབང་བ་དེ་དབང་རྣམ་པ་ལྔ་ཐོབ་པར་རིག་པར་བྱའོ། བདེ་ཆེན་རྒྱུན་ཆད་དེ་ད། དེ་ངས་ཐོབ་མི་ནུས་གི། སང་ཉིན་འདི་ཚོ་འདི་ཐོབ་ན་དཔལ་འབྱོར་ལ་བ་དགའ་རོགས་ཐོབ་ཡིན་ས་རེད་ལ་ཁག་གི། ངས་མ་ལ་ཁོ་ཐ་མི་ད་ལྟ་དུས་འདི་ཁང་པ་འདི་ཚོ་དབང་འཇོག་ཅིང་མགྲོན་ཁང་སྐྲག་ག་ནང་བཞིན་ནང་ལ་ཕར་བསྡད། ནི་དེ་ན་ཡོད་ཚད་ལ་དབང་བ་ལབ་ད་ནི་ཡོད་ཚད་ལ་དབང་བ་ཡིན། དབང་བ་དེ་དབང་རྣམ་པ་ལྔ་ཐོབ་པར་རིག་པར་བྱའོ་ཟེར་ཧ་གོ་བ་བྱེད་ལ། དེའི་མཚན་ན་ཟེར་རེད་དེ། དེ་ད་ལྟ་ན་ཟེར་ད་དེ་ཚོའི་དབང་རྣམ་པ་ལྔ་ཐོབ་སོང་ན། དེ་གི་ཚེ་རྗེས་མ་ཐག་ཏུ་ཇི་ལྟར་རིགས་ན་ཚེ་རྗེས་མ་ཐག་ཏུ་སངས་རྒྱས་ཀྱི་གོ་འཕང་ཐོབ་ངེས་པ་རེད། འབའ་རོམ་པ་འདི་འདྲ་སླེབས་ཡོད་ཟེར་ར། ང་ཚོས་དངོས་སུ་ལུང་བསྟན་བཞག་པ་མེད་ན་ཡང་དེ་ནི་ལུང་ལ་བརྟེན་ནས་ཁོང་རྗེས་དཔག་ཚོས་ཁོ་རང་གིས་ང་ལ་བདེ་ཆེན་ལམ་སློང་དུ་ངོ་མཚར་ཆེ་ལབ་དང་། ཡབ་སྲས་རྒྱལ་པོ་མདོ་ཁོང་ཚོ་བཤད་ཡོང་དུས་སྐྱེ་བ་རྗེས་མ་ལ་སངས་རྒྱས་མཁན་གང་ཟག་དེ་ཡིན་ཟེར་རོ་གོ། ལབ་དང་དེ་མཚན་ན་ཟེར་དེ་ལྟ་ན་ལ། ཚེ་རྗེས་མ་བྱང་ཆུབ་མཆོག་ཏུ་མངོན་པར་རྫོགས་པར་སངས་རྒྱ་བར་འགྱུར་རོ། སྐྱེ་བ་རྗེས་མ་དེ་ལ་སངས་རྒྱས་ཀྱི་རེད་ལ་བྱའོ། དེ་ན་ཀ་དེ་མཚན་ན་ཟེར་སངས་རྒྱས་སོང་ན་བསྐལ་པ་གྲངས་མེད་འཆི་བ་ཡོད་མ་རེད། བསྐལ་པ་གྲངས་མེད་འཆི་བ་མེད་ཟེར། བསྐལ་པ་གྲངས་མང་འཇིག་པར་གནས་སོ་ཞེས་མཆོག་གི་ལམ་ལས་ཕྱིར་མི་ལྡོག་པའི་ངོ་མཚར་གྱི་མཆོག་གི་ལམ་ཚེ་གཅིག་ལམ་ཕྱག་རྒྱ་ཆེན་པོ་གཅིག་ཆོད་ལས་དུས་ནམ་ཡང་ཕྱིར་ལྡོག་ཟེར་གི་མ་རེད། དེ་འདྲའི་ངོ་མཚར་ཆེ་བ་ཅིག་ཐུག་གི་རེད་ལ། དེ་ནི་འབའ་རོམ་པ་ཁའི་སྤྱོད་པ་ལ། འཇུག་སྒོ་དབང་གི་རྒྱུད་སྨིན་པར་གྱིས། ཉམས་ལེན་རྣམ་སྨིན་རྣམ་སྨིན་བདེ་བར་གྱིས། བདེ་ཆེན་ལམ་སློང་ཟེར་ནས་དེ་ནི་ལམ་ཚང་མ་ལམ་གྲོགས་སུ་འགྱུར་ནས་བར་ཆད་མེད་པ་མཆོག་གི་དངོས་གྲུབ་ཐོབ་ཐུབ་ཀྱི་རེད། སྤྱོད་པ་དུས་ཚོད་དང་འབྲེལ་བ་ལ་དེ་འདྲའི་བཤད་ད་ལེ། ཨོ་ད་དེ་ཡིན་ནའི་ད་འབའ་རོམ་པའི་དགོངས་པ་དངོས་གནས་དེ་ཡིན་མིན་ཧ་མོ་ལ་ད་མཁན་པོ་དགོངས་པ་དེ་འདྲ་འདྲ་རེད། དེ་ང་རང་ད་དེ་ངས་ཤེས་རེད་རང་ལ་གོ་རུ་མ་ཡོད། ད་སྤྱོད་པ་དང་པོ་ལ་བཤད་སོང་། གཉིས་པ་ལྟ་བ་རྟོགས་པ་དང་འབྲེལ་བ་བཤད་ཡ་རེད། ལྟ་བ་རྟོགས་པ་དང་འབྲེལ་བ་ར། ད་ལྟ་བ་རྟོགས་པ་དང་འབྲེལ་ཡོང་པའི་གནས་སྐབས་སུ་ལ་ད་འདི་འདི་བཤད་ཤོག་རེད་ད། དེ་ནས་ཇི་ལྟར་རྟོགས་པ་བཤད་ཤོག་རེད་བ། རྟོགས་པ་བཤད་དུས་རྟོགས་པ་ད་ག་རེ་བཤད་ཤོག་རེད། བདེ་གཤེགས་སྙིང་པོ་བཤད་ཤོག་རེད། ད་ངས་དྲན་ཤོག་རེད། འབའ་རོམ་པ་དར་མ་དབང་སོགས་ཀྱིས་བདེ་གཤེགས་སྙིང་པོའི་ངོས་འཛིན་ག་འདྲ་བྱེད་ཀྱི་རེད་ལབ་ན་འདི་བཤད་དགོས་རེད། མ་གཞི་འབའ་རོམ་བཀའ་བརྒྱུད་ཀྱི་དེང་སང་ཆོས་བརྒྱུད་འཛིན་མཁན་ཞིག་འབའ་རོམ་བཀའ་བརྒྱུད་ཀྱི་རང་ལུགས་ཀྱི་བདེ་གཤེགས་སྙིང་པོའི་ངོས་འཛིན་ག་རེ་ཟེར་རེད་ཟེར་དྲི་བ་དང་ལན་ཕོག་མཁན་ག་ཚད་ཡོད། ངས་ཁྱེད་གཉིས་བརྙས་བཅོས་བྱེད་ཀྱི་འདུག་ད། དངོས་གནས་ལན། རེད་བ། ལན་འདི་རྒྱག་དགོས་རེད་ད། བདེ་གཤེགས་སྙིང་པོ་ཟེར་ཡ་དེ་སངས་རྒྱས་ཀྱི་བཀའ་ནང་ན་ཡོད་རེད། རྗེས་འཇུག་མཁས་པའི་བསྟན་བཅོས་ནང་ན་ཡོད་རེད། ད་ངོས་འཛིན་ས་ཞིག་དགོས་ར། མཁན་པོ་དགའ་དབང་ཟེར་དུས་ད་ང་ཚོའི་ཁ་ད་སྐྱོར་བ་དགའ་དབང་ཟེར་དུས་ཁོ་རེད་ཟེར་མཛུབ་མོ་བཙུགས་ས་ཞིག་དགོས་ར་ད། རེད། དེ་མཛུབ་མོ་བཙུགས་ས་འདྲ་གི་མ་རེད་བ། དེ་དེ་ད་འབའ་རོམ་བཀའ་བརྒྱུད་ཀྱི་བདེ་གཤེགས་སྙིང་པོའི་ངོས་འཛིན་ག་རེ་ལས་བྱེད་ཀྱི་རེད་ལབ་སོང་ན། ལན་དེ་ག་རེ་རྒྱག་དགོས་ཟེར་ན། འདི་ལྟ་བ་རྟོགས་པ་དང་ལྡན་པ་ཟེར་འབྲེལ་བ་ཟེར་ཏེ་འདི་གི་ས་བཅད་དེ་གི་ལན་རྒྱག་དགོས། ད་དེ་ཡང་ང་རང་གོ་ཚོད་རེད་ལ། ད་ག་རེ་ད་ང་ད་དོན་དག་རྡོག་རྡོག་ཕར་བཤད་ཤོག་དུས། དེ་ནི་བདེ་གསལ་མི་རྟོག་གསུམ་གྱི་ངོ་རང་བཞིན་དེ་ལ་བདེ་གཤེགས་སྙིང་པོ་ཟེར་རེད། བདེ་གཤེགས་སྙིང་པོ་ཟེར་ཡ་དེ་སེམས་ཀྱི་རང་བཞིན་བདེ་གསལ་མི་རྟོག་པའི་ངོ་བོ་དེ་རེད། དེ་ཀྱང་བདེ་གསལ་མི་རྟོག་པ་གི་ངོ་བོ་དེ་རེད་ལ། ལན་དེ་རྒྱག་པ་རེད་ད། ད་བདེ་གསལ་མི་རྟོག་གསུམ་གྱི་ལན་དེ་བརྒྱབ་ཚར་ན། བཀའ་མདོ་རྒྱུད་ཡོངས་རྫོགས་ཀྱི་བདེ་གཤེགས་སྙིང་པོའི་ངོས་འཛིན་དེ་ཆ་ཚང་བའི་ལན་རྒྱག་ཚར་བ་རེད་བ། དགེ་ལུགས་སོགས་ལ་སོགས་པ་མང་པོ་ཞིག་གིས་བདེ་གཤེགས་སྙིང་པོའི་ངོས་འཛིན་དེ་མི་རྟོག་པ་སྟོང་ཉིད་ལ་ཟེར་གི་གདའ། དེ་ཡང་དེའི་ནང་ནས་བསྡུས་ཚར་རེད། དེ་ནས་ཇོ་ནང་རྗེ་བཙུན་ལ་སོགས་པ་མང་པོ་ཞིག་གིས་དེ་ནས་གསལ་བ་ལ་ཟེར་གི་གདའ། དེ་ཡང་དེའི་ནང་ནས་བསྡུས་ཚར་རེད། དེ་གཉིས་ཀ་མདོ་ཡི་བཤད་པ་རེད། བདེ་གཤེགས་སྙིང་པོ། སྔགས་ཀྱི་གནས་སྐབས་ཤིག་ལ་བདེ་ཆེན་ལྷན་ཅིག་སྐྱེས་པ་ཞེས་བདེ་བ་ཆེན་པོ་བཤད། བདེ་གཤེགས་སྙིང་པོའི་ངོས་འཛིན་ས་དེ་ང་འོག་ལུང་དྲངས་ཡོད། དྲངས་ཡོད་རེད་ར། བདེ་བ་ཆེན་པོ་བཤད་རེད། དེ་ཡང་འདི་ནང་ནས་བསྡུས་ཚར། དེ་ཡིན་དུས་བཀའ་མདོ་རྒྱུད་ཡོངས་ནས་བཤད་བསྡད་ཡ་བདེ་གཤེགས་སྙིང་པོ་ཐོ་རེ་ལུང་ངེ་བའི་བཤད་བསྡད་ཡ་གི། དེ་ནས་སྟོང་ཉིད་དང་འོད་གསལ་དང་བདེ་ཆེན་ཡོངས་རྫོགས་བསྡུས་ཤོར་ཁོང་གི། ཤེས་པའི་གནས་སྐབས་སུ་ལ་ཡིན་གྱི་འོ་དེ་གནས་སྟངས་ལ་སེམས་ཀྱི་ངོ་བོ་བདེ་གསལ་མི་རྟོག་པའི་རང་བཞིན་རེད་ད། རེད་ད། ཡིན་ནའི་སངས་རྒྱས་ཀྱིས་ཤེས་པའི་གནས་སྐབས་སུ་ལ་བརྡ་འཕྲོད་རོགས་བྱེད་ཡོད་ཞེས་མ་རེད། སོ་སོ་ལ་བཤད་ད། དེ་ཁ་སང་ཤ་དེ་ནས་འབའ་རོམ་མར་ད་འགྲོ་འོང་སྐྱབས་མགོན་འདི་ལ་ང་གཉིས་བཅར་སོང་། ཁོ་རྒྱུས་ཡོད་རེད། ད་ང་ངོ་ཤེས་ཙམ་ར། དེ་བཅར་བ་ནས་སྐབས་སུ་ལ་ང་གཞན་དག་ཞུ་ཡ་ཅག་ཡོད་མ་རེད། ཕུ་ཡ་ཅག་ད་ཁོ་གནམ་གྲུ་གི་ཁྲིད་སོང་། ཁོའི་གནམ་གྲུ་ལ་གནམ་གྲུ་གི་མོ་ཊ་ཁྲིད་སོང་། དེ་ངས་ག་རེ་ཕུལ་རེད། ད་གཙོ་བོ་དེ་སྒྲོལ་མ་སྐྱབས་བདུན་མའི་འགྲེལ་བ་དེ་ཕུལ་རེད། དེའི་གནས་སྐབས་སུ་ལ་ངས་ལན་གི་ཁོང་ལ་ག་རེ་སྙན་སེང་ག་རེ་ཞུས་རེད། སྒྲོལ་མ་སྐྱབས་བདུན་མ་ལ་ཤོ་ལོ་ཀ་བདུན་མ་གཏོགས་ཡོད་མ་རེད། འདི་ནི་དོན་ཟབ་པོ་ཞིག་རེད་ཤག་དེ་ཡིན་དུས་དེ་སྔོན་འབའ་རོམ་མར་དང་འབྲི་གུང་པ་གི་སོགས་ཀྱི་དགེ་བཤེས་དེ་ནི་དཀོན་མཆོག་རིན་ཆེན་ཡིན་ནི་གི་ལབ་འདུག་ཨོ་ཡ། དེ་གི་དེ་ནི་འགྲེལ་བ་རྙིང་པ་ཞིག་འདུག་དེ་ལྟ་བ་དབུ་མ་དང་སྦྱར་ནས་འགྲེལ་བཞག་རེད་བ། དེ་ནས་ངས་བྲིས་ཡིན། དེ་ནས་སྒོམ་རིམ་ཕྱག་ཆེན་དུ་སྦྱར་ནས་བྲིས་པ་ཡིན། ད་ད་དུང་ཡོད་ན་ལམ་རིམ་རྣལ་འབྱོར་བཞི་དང་སྦྱར་བའི་འགྲེལ་བ་ཞིག་དགོས་ཀྱི་འདུག་དེ་གསུམ་དུ་འཛོམས་ན། དེ་ནས་སྒྲོལ་མ་སྐྱབས་བདུན་མ་གི་གོ་བ་དེ་སོ་ཙམ་གཏོང་གི་འདུག་ཡིན་ནའི་དཔེ་ཆ་གཅིག་གི་ནང་ལ་མཉམ་དུ་བྲི་དགོས་ན་དེ་གོ་བདེ་བོ་ཞིག་དང་། དེ་ནས་ག་རེ་ཟེར། ཁ་གསལ་པོ་ཞིག་འབྲུ་གཙང་མ་ཞིག་ཡོང་གི་མི་འདུག་ཟེར། འགྲོ་མགོན་སྐྱབས་མགོན་ངས་ཁ་སང་དེ་ཞུས་ཡིན་རེད་བ། ཞུ་ཡ་དེ་དེ་ཞུས་ཡིན། དེ་ཡང་ད་ལྟ་ཡང་གོ་བ་ད་ག་རང་རེད་དེ། བདེ་གཤེགས་སྙིང་པོ་དེ་མཉམ་དུ་བཤད་དགོས་ན། ད་ཡིན་ལ་ལ་མིན་ལ་ལ་གོ་བདེ་བོ་ཡོད་ས་མ་རེད་བ། སོགས་ཀྱིས་ནི་ཡོད་མེད་ཡིན་མིན་མཐའ་བྲལ་རེད་ཟེར་སྟོང་ཉིད་མི་རྟོགས་པ་བཤད་དགོས་རེད། སོགས་ཀྱིས་ནི་གསལ་བ་བཤད་དགོས་རེད། སོགས་ཀྱིས་ནི་བདེ་བ་ཆེན་པོ་བཤད་དགོས་རེད། མཉམ་དུ་བཤད་དུས་མི་ཡི་གི་བཤད་མཁན་དེ་གི་བཤད་ཤེས་པ་ཡིན་ན་གོ་མཁན་དེ་འཛིན་ཐུབ་མི་གདའ། དེ་ཡིན་དུས་སངས་རྒྱས་ཀྱི་སོ་སོ་ལ་བཤད་ད། གཞན་དག་གི་སོ་རེ་བ་ཟེར་ནས་ངོས་འཛིན་ཚུལ་ད། ཐ་མ་དབང་ཚུགས་དེ་མ་རེད། ཁ་མདོ་རྒྱུད་ཡོངས་རྫོགས་ནང་ནས་བཤད་བཞག་པ་བདེ་གསལ་མི་རྟོག་སེམས་ཀྱི་ངོ་སེམས་ཉིད་ཀྱི་ངོ་བདེ་གསལ་མི་རྟོག་གསུམ་གྱི་རང་བཞིན་དེ་བདེ་གཤེགས་སྙིང་པོ་དེ་རེད་ལབ་དུས། དེ་ནི་ཁ་མདོ་རྒྱུད་ཀྱི་དོན་དག་ཡོངས་རྫོགས་འདུས་རེད། ད་དེ་ངའི་གོ་སྟངས་རེད་ལ། འབའ་རོམ་པ་གསུང་གི་ནང་ནས་གོ་སྟངས་རེད། ད་དེ་འདྲ་ཡོང་། ད་ངས་ད་དེ་འདྲ་ད་དེ་སང་ནས་ད་དེ་བདེ་གསལ་མི་རྟོག་གསུམ་དེ་ད་ཁྱོད་གོ་མྱོང་ཟེར་རྒྱ་མཚན་ལ་ཞུ་བཤད་དེ་ལ་ཀརྨ་དཔལ་འབྱོར་ལ་ཅི་ཡོད་ཀྱི་ར། ད་ང་དང་མ་འདྲ་བ། ཨ་ཡ་དེ་ནི་ལྟ་བ་རྟོག་པ་དང་བྲལ་བ་ལ་གསུམ་ཟེར། ད་སང་ཉིན་བདེ་གཤེགས་སྙིང་པོ་སྐད་ཆ་བཤད་དགོས་ན་འབའ་རོམ་བཀའ་བརྒྱུད་དེ་འདྲ་ཡིན་ཟེར་ང་དེ་དེ་ཟེར། གང་ཡིན་ཟེར་དུས་འབའ་རོམ་པ་གི་ཟབ་མོའི་སྟོང་འཇུག་མགོ་ནང་ལ་འདི་འདྲ་འདུག་ཟེར། དེ་ང་ཚོས་ད་ལྟའི་ལན་རྒྱག་དགོས་རེད། དེ་བརྒྱབ་ན་ཕལ་ཆེར་ནོར་འཁྲུལ་ཡོང་གི་མ་རེད། གསུམ། དེ་ནི་སེམས་ཀྱི་རང་བཞིན་ཟེར། ད་འདི་འབའ་རོམ་པའི་ཆོས་སྐད་རེད། འབའ་རོམ་བཀའ་བརྒྱུད་ཀྱི་ཆོས་སྐད་རེད། དེ་ཚོ་རང་བཞིན་དང་ངོ་བོ་དང་མཚན་ཉིད་དང་ཟེར་དེ་བདེ་གསལ་མི་རྟོག་གསུམ་འདི་འདྲ་འདི་ཁོ་རང་ཚོས་དེ་བཏགས་བསྡད་ཀྱི་འདུག་ངས་དེ་བེད་སྤྱོད་བཏང་ཡིན་རེད། དེ་ཚིག་དེ་བེད་སྤྱོད་བཏང་ཡིན། དེ་ནི་རང་བཞིན་དང་ངོ་བོ་དང་མཚན་ཉིད་དོ། དེ་ན་ནི་དང་པོ་རང་བཞིན་རེད། དང་པོ་ནི་སེམས་མཐའ་དང་བྲལ་བ་ནམ་མཁའ་འདྲ། འགྱུར་བ་མེད་པ་ངོ་མཚར་ཆེ་ལ། ད་དེ་དངོས་གནས་གསལ་པོ་འདུག་ར། མི་རྟག་པ་དེ་རེད། ད་ཞེས་པ་སྟེ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ལས། ད་ང་ཚོ་ཐར་པ་གི་ལམ་བཤད་ཤོད་དོ་ར། ང་ཚོ་ཚོང་བཤད་གི་མེད་བ། མ་རེད། ཆོས་བཤད་དུས། དེ་ནས་དམག་བཤད་གི་མེད་བ། ཆབ་སྲིད་བཤད་གི་མེད་བ། འཁོར་བ་ལས་ཐར་བའི་ཐབས་དེ་བཤད་གི་འདུག་ར། ད་ང་ཚོ་བཤད་ས་དེ་ར། དེ་དུས་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ལས་ཐར་བར་ཟད་པ་ལ་ཟེར། ད་དེ་ཚོ་ངས་བྲིས་ཡང་བྲིས་མེད་ལ་བཤད་ཡང་བཤད་མ་དགོས་པ་ཅིག་ང་ཚོ་བློ་ལྡོག་རྣམ་བཞི་བཤད་བཤད་ཉིད་ནས་དེ་ད་ལྕགས་ཟེར་ནས་དཀོན་མཆོག་གིས་ལྟ་ལོག་བྱེད་ཟིག་ཟེར་གི་འདུག་ཐར་བར་ཟད་པ་ལ་ཤེར་ཕྱིན་གྱི་ནང་ལོགས་ནས་བཤད་ཟེར། བཀའ་བསྟན་བཅོས་གཉིས་ཀ་ནས་ཤེས་པས་སྲིད་ལ་མི་གནས་ཤིང་ཟེར། སྟོང་ཉིད་ཤེས་པ་དེ་གི་སྲིད་པ་ལ་གནས་གི་མ་རེད་ལ། སྲིད་པ་ལས་ཐར་དང་མི་ཐར་ཟེར་ཡ་དེ་སྟོང་ཉིད་ཤེས་མ་ཤེས་ས་མཚམས། ཤེས་པས་སྲིད་ལ་མི་གནས་ཤིང་། སྙིང་རྗེས་ཞི་ལ་མི་གནས་དང་ཟེར། ཞི་བ་ཉན་རང་གི་གོ་འཕང་ཡིན་དང་མིན་ཟེར་ས་མཚམས་བྱེད་ཡ་དེ་སྟོང་ཉིད་རྟོགས་མ་རྟོགས་སྐད་ཆ་མ་རེད། སྙིང་རྗེ་ཆེན་པོ་རྒྱུད་ལ་ཡོད་དང་མེད་སྐད་ཆ་རེད། ས་མཚམས་ཁོ་རང་དེ་རེད་ད། དེ་ཞེས་ཆོས་ཉིད་ཀྱི་དོན་རྟོགས་དགོས་ཟེར། སྲིད་པ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་ཐར་དགོས་ན། གཞན་དག་པ་ཡ་སྤོང་རོགས་གཅིག་ག་ཡོད་མ་རེད། ད་ང་རང་གི་སྟོང་ཉིད་རྟོགས་དགོས། ཆོས་ཉིད་ཀྱི་དོན་རྟོགས་དགོས། སེམས་ཉིད་ངོ་བོ་རྟོགས་དགོས་ལ། ཆོས་ཉིད་ཀྱི་དོན་རྟོགས་པར་ཟད་པ་ལ། ཁོ་རང་གིས་ཀྱི་ནམ་མཁའ་གནམ་ནས་མར་བབས་ཡོང་གི་མ་རེད། ས་ནས་ཡར་སྐྱེས་ཡོང་གི་མ་རེད། རྟོགས་པར་ཟད་པ་ལ། སྣང་བ་ཕྲེང་བ་ལས། ཆོས་ཀྱི་ཆོས་ཉིད་ཐོབ་པ་ཟེར་ཟེར། ཆོས་རྣམས་ཀྱི་ཆོས་ཉིད་རྟོགས་པ་རྟོགས་པ་ཟེར། ཡོངས་སུ་མ་བསྒོམས་པས་མི་འགྱུར་ཟེར། སྒོམ་མ་བརྒྱབ་ན་རྟོགས་སོང་བ་སྲིད་གི་མ་རེད། རེད་བ། ཆུ་མ་འཐུངས་པར་ཐོས་པ་དང་དཔེ་བཞག་རེད། ཆུ་མ་འཐུངས་པར་ཐོས་པ་དང་ཆུ་འཐུངས་ན་སྐོམ་སེལ་གི་མ་རེད། ང་ཚོས་ཞུ་ཡོད། ངས་དཔེ་ཆ་འདི་ག་ཞུ་མྱོང་ཡོད་ར། ཞུས་ཡོད་པ་ད། དེ་ནས་ཡིག་ཆ་མང་པོ་མཐོང་མྱོང་ཡོད་ར། ང་རང་ངས་དཔེ་ཆ་ཞེ་དྲག་ལྟ་མྱོང་མེད་ལ། བདེན་པ་ཡིན་འགྲོ་ལ་སོ། མཁན་པོ་སྐལ་བཟང་ཉི་མ་བློ་ཆུང་ནས་འགྲོ་མ་ད། བདེན་པ་ཡིན་འགྲོ། ཡིན་ད་ཡིན་གྱི་རེད། ད་ཡིན་ནས་ལྟ་དང་མ་ལྟ་ཡིན་ད་བྱེད་དགོས། མིག་ལ་ལྟ་ན་ཧ་གོ་གི་རེད་བ་ལ། མིག་འཕྲོ་བརླག་མ་བྱས་པར་ལྟ་ཡིན་ད་ལེ། ཁྱེད་ང་ཁ་གྲག་ཡ་མ། མཁན་པོ་དགའ་བོ་མིག་ན་ཚ་ཡོད་མ་ལ། བེད་སྤྱོད་སྤྱོད་ཐག་ཆོད་ནས་འབུ་ཤོག་ཤོག་ན་ཚ་གཅིག་ག་མིག་འཕྲོ་བརླག་གཏོང་ཟིག་གི་ན་ཚ་གཅིག་ག་མི་འདུག་ད་མ་གལ་ཏེ་ཅི་ད་ཡིན་ར་ནི་དེ་ལབ་ཡིན་ད། ད་ལྟ་དང་མ་ལྟ་ཟེར་དུས་ཚོད་ལྟ་ཡིན་ས་ར། ད་ཁོས་ལབ་དུས་ད་ཡིན་ས་རེད་བསམ་སོང་། ཡིན་འགྲོ་ཟེར། ད་ཡིན་ནི་ཡིན། ལྟ་དང་མ་ལྟ་ཤེས་གི་མ་རེད་ཟེར། མིག་དེ་ལ་ལྟ་ན་ཧ་གོ་རེད་ལབ་འདུག་ད་དེ་མཐོང་བས་སྐོམ་པ་སེལ་འགྱོ་རང་ལ་རེད། དཔེ་ཆ་མཁན་དཔེ་ཆ་མཐོང་བ་ཙམ་ཞིག་གིས་ཆོས་རྟོགས་ཡོང་གི་མ་རེད་ཟེར། ཆོས་ཉིད་དོན་རྟོགས་ཡོང་གི་མ་རེད་ཟེར་བ། ཞེས་སྒོམ་པས་ཉམས་སུ་ལེན་དགོས་རེད་ཟེར་བ། རྟོགས་མ་རྟོགས་ད། སྒོམ་པས་ཉམས་སུ་ལེན་པའི་ཚུལ་ལ་ག་རེ་ཟེར་ན། དེ་ནི་གསུང་འགྱུར་དོམ་མཁྲིས་མ་ལས་བཤད་ཡོད་རེད་ཟེར། དེ་རྗེ་སྒམ་པོ་པས་གསུངས་རེད། དར་མ་བ་ཁོ་རང་སློབ་མ་རེད། སྒོམ་པ་ལ་གཉིས། ལྟ་ཐོག་ནས་སྒོམ་པ་འཚོལ་བ་ཞིག་དང་། སྒོམ་ཐོག་ནས་ལྟ་བ་འཚོལ་བ་ཞིག་རྣམ་པ་གཉིས་ཡོད་ལབ་པ་རེད་ཟེར། ཞེས་ད་དེ་དོན་དག་དང་འབྲེལ་རེད། ལྟ་བ་སྐྱེས་པ་སྔོན་སོང་ཡིན་པ་གཉིས། ལྟ་བ་སྐྱེས་པ་སྔོན་དུ་སོང་བ་གི་སྒོམ་རྒྱག་མཁན་ཞིག་དང་། ལྟ་བ་སྐྱེས་པ་སྔོན་དུ་མ་སོང་བ་སྒོམ་རྒྱག་མཁན་ཞིག་གཉིས་ཡོད་རེད། ད་མདོར་ན་དབུ་མ་ལ་ཐོས་བསམ་ཡང་དག་ཟེར་མ་ཟེར་གི་གང་ཟག་གཉིས་ཡོད་རེད་ལ། ད་གོ་བདེ་བོ་ཟེར་ན་གཉིས་སུ་ཡོད་པ་རེད། གཉུག་མ་རང་ཤར་ལས་དེ་འདྲ་དེ་ནས་ཅིག་རེད་ག་རེ་བ། འཇམ་མགོན་བློ་གྲོས་མཐའ་ཡས་གཏོང་དགོས་ར། ཨེ་ལས། ལྟ་ཐོག་ནས་སྒོམ་པ་སྐྱོང་བ་དེ། ལྟ་བ་ཐོག་ནས་སྒོམ་པ་སྐྱོང་བ་དེ། མཁའ་ལྡིང་གི་རྣམ་པར་དཔྱོད་པ་དང་འདྲ་བ་རེད། རྣམ་པར་དཔྱོད་པས་རེད། གང་ལ་ཡང་ཉམ་ང་ག་ཚ་བ་དང་ལྟ་བ་ཡང་དག་སྐྱེས་ཟེར་དུས་ནོར་འཁྲུལ་སྐྱེ་བ་དང་ང་རང་དེ་འདྲ་ཡོད་ན་མིན་ན་བསམ་པ་དོགས་པ་སྐྱེ་དགོས་མ་རེད། ལྟ་བ་མེད་པར་སྒོམ་པ་དེ་དམུས་ལོང་ཐང་ལ་འཁྱམས་པ་འདྲ། ལམ་ཡིན་ངེས་པ་ཡིན་མིན་གྱི་གཏད་སོ་མེད། གཅིག་ཟེར་ན་འགྲིག་གཅིག་ཟེར་ན་མ་འགྲིག་ད་སྐྱེས་པ་ཡོད་ན་མ་སོང་ད་ལྟ་དེ་འདྲ་བཤད་པ་རེད། ཞེས་ལྟ་ཐོག་ནས་སྒོམ་པ་དེ་ནི་འཚོལ་བ་དེ་ཡག་གོ་རེད། གཉིས་ཡོད་པའི་ནང་ལོགས་ནས་ལྟ་ཐོག་ནས་སྒོམ་པ་འཚོལ་བ་དེ་ལེགས་རེད། ད་ལྟ་ཐོག་ནས་སྒོམ་པ་འཚོལ་བར་ཟེར་བ་ལ། ལྟ་ཐོག་ནས་སྒོམ་པ་འཚོལ་བར་ཟེར་བ་ལ་དང་པོ་ག་རེ་བྱེད་དགོས་རེད་ཟེར་ན་ལྟ་བ་གཏན་ལ་ཕེབས་དགོས་རེད། ལྟ་ཐོག་ནས་སྒོམ་པ་འཚོལ་ཟེར་དུས་དང་པོ་ལྟ་བ་གཏན་ལ་ཕེབས་དགོས་ཡོད་རེད་ཟེར་ར། དེ་རེད། ད་ངས་རིམ་པ་བཞིན་དུ་འབྲི་ཤོག་ར། ད་ལྟ་བ་ཡང་དག་དེ་ག་རེ་ལ་ལྟ་བ་ཡང་དག་ཡིན་མིན་ཟེར་ཡ་དེ་ག་རེ་ས་མཚམས་འབྱེད་དགོས་རེད་ཟེར་ན། གཞི་དངོས་པོའི་གནས་ལུགས་སྒྲོ་འདོགས་ཆོད་མ་ཆོད་རེད། ཆོས་བརྒྱུད་ག་རེ་ཡིན་མིན་སྐད་ཆ་མ་རེད། གང་ཟག་ག་རེ་ཡིན་མིན་སྐད་ཆ་མ་རེད། གཞི་དངོས་པོའི་གནས་ལུགས་སྒྲོ་འདོགས་ཆོད་མ་ཆོད་རེད་ལ་རེད། ལྟ་བ་ཡང་དག་ནི་ས་ཆེན་སྨོན་ལམ་ལས། གཞི་ལ་སྒྲོ་འདོགས་ཆོད་པ་ལྟ་བུ་བདེན་ཞེས། གཞི་དངོས་པོའི་གནས་ལུགས་གང་ཡིན་པ་ལ་སྒྲོ་མ་བཏགས་སྐུར་པ་མ་བཏབ་ཞེས་དགོས་རེད། སྒྲོ་འདོགས་ཆོད་པ་དེ་ཡིན། རེད་ད། ཡིན་མདོག་མདོག་ག་ཤེས་ཧོ་རང་། སྒྲོ་འདོགས་ག་འདྲ་སེ་གཅོད་དགོས་རེད་ཟེར་ན་ཟེར་བ། སྒྲོ་འདོགས་ཇི་ལྟར་གཅོད་ན། མདོ་སྡེ་རྒྱན་ལས། སེམས་ནི་གཞན་མེད་པ་ཡང་བསླུས་ནས། འདི་བཀའ་བརྒྱུད་པ་གི་སྣང་བ་སེམས་སུ་ངོ་སྤྲོད་ལ། དེ་ནས་སེམས་ཀྱང་མེད་པ་ཉིད་དུ་སེམས་སྟོང་ཉིད་དུ་ངོ་སྤྲོད་ལ། བློ་དང་ལྡན་པའི་གཉིས་པོ་མེད་རེད་ནས་གཟུང་འཛིན་གྱི་སྣང་བ་གཉིས་ཀ་གཉིས་ཤུལ་མེད་པ་ཡུལ་ཡུལ་ཅན་ཆགས་མ་མེད་རེད། དེ་མི་ལྡན་པ་ཆོས་ཀྱི་དབྱིངས་སུ་དེ་སྤྲོས་པ་ཐམས་ཅད་དང་བྲལ་ནས། དེ་ནི་མ་མཐོང་བ་ཉིད་དེ་མཐོང་བ་ཤིན་ཏུ་ཟབ་པ་མདོ་ལས་སོ་ཟེར་བ་སྣང་ཙམ་བརྗོད་བྲལ་གྱི་དོན་དུ་རྟོགས་རེད་ལ་ནས། ཞེས་སྣང་བ་སེམས་སུ་ཤེས་ཤིང་སེམས་སྟོང་པར་ཤེས་པ་ཞིག་དགོས་རེད། དེ་ས་ཆེན་དང་དེ་ནས་གི་འགྲོ་སྟངས་དེ་རེད་བ། དེ་ལྟ་བུ་ཤེས་པའོ། ད་དེ་ཡང་ང་ཚོ་ལ་སྣང་བས། ད་ང་ཚོ་ལ་སྣང་དེ་ད་ལྟ་ང་རང་ཚོ་སྣང་དེ་ཡ་གི་སྣང་བ་ཁམས་གསུམ་འཁོར་བ་གི་ཆོས། ཁམས་གསུམ་ཡུལ་གཟུགས་སྒྲ་དྲི་རོ་རེག་བྱ་ཆོས་ཡོད་འགྲོ་རེད་བ། འདི་དག་ཐམས་ཅད་ནི་མདོ་ལས་ཀྱེ་རྒྱལ་པོ་སྲས་དང་ཁམས་གསུམ་པོ་ནི་སེམས་ཙམ་མོ་ཟེར་ས་བཅུ་པ་མདོ་ན་ནོ་རེད། ད་འདི་ཚིག་པའི་སྐད་གྲགས་ཆེན་པོ་རེད་བ། འདི་བསྟན་འགྱུར་ནང་ནས་ཚུར་སོ་ལོགས་སུ་བླངས་ན་པོ་ཏི་གཅིག་ཚང་གི་རེད། འདི་ལུང་དྲངས་ཡོད་པ་ཚོ་སོ་བརྩེགས་ནས། སེམས་ཙམ་མོ་ཞེས་རང་སེམས་འཁྲུལ་པ་སྣང་བ་ཙམ་ལས་ཕྱི་རོལ་དུ་གྲུབ་པ་ཅི་ཡང་མེད་དོ། ས་ཆེན་སྨོན་ལམ་ལས། དེ་ནས་ཡོད་པ་མ་ཡིན་རྒྱལ་བས་ཀྱང་མ་གཟིགས་ཟེར། ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱིས་ཀྱང་མཐོང་ཡག་ཞིག་མི་གདའ་ཞེས་སེམས་ཏེ། མེད་པ་མ་ཡིན་འཁོར་འདས་ཀུན་གྱི་གཞི་ཟེར། མེད་པ་རེད་ཟེར་ནས་མེད་མཐའ་མེད་མཐའ་ཡི་ཆ་གཅོད་ཡག་མ་ཟེར། འཁོར་འདས་ཚང་མ་སེམས་ནས་སྣང་ངོ་རེད། འགལ་འདུ་མ་ཡིན་ལ་ཡོད་མེད་གཉིས་འགལ་བ་འདུ་བ་མ་རེད། སྣང་བཞིན་དུ་སྟོང་པ་སྟོང་བཞིན་དུ་སྟོང་བ་སྣང་བ་སྣང་སྟོང་ཟུང་འཇུག་དབུ་མ་ལྟ་བ་དེ་རེད་ལ། དབུ་མ་ལམ། དེ་གནས་སྟངས་དེ་འདྲ་ཡིན་དུས་ད་ང་ཚོས་ལྟ་བ་རྟོགས་པ་དང་ལྡན་དགོས་རེད། དེ་དུས་མཐའ་བྲལ་སེམས་ཀྱི་ཆོས་ཉིད་རྟོགས་པར་ཤོག་ལ། གཅིག་འཁོར་འདས་ཀྱི་ཆོས་རྣམས་གང་ལས་སྣང་བའི་གཞི་དང་རྟོགས་བྱ་མཐར་ཐུག་ནི་རང་གི་སེམས་རེད། ད་རང་གི་སེམས་དེ་གང་རེད་ལབ་དུས། དེ་ནས་ད་འབའ་རོམ་པ་ལ་ད་སླེབས་པ་ད་འབའ་རོམ་བཀའ་བརྒྱུད་སླེབས་པ་རེད། ད་མཐར་ཐུག་རང་གི་སེམས་དེ་ཉིད་ནི་སྲིབ་ལམ་གྱི་ཁྲིད་ནང་ལོགས་ལ་ཡོད་རེད་ཟེར། སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་རང་བཞིན་ནི་སྟོང་པ་ཞིང་ཞི་བ་ཟེར། ད་ཀྱི་རང་བཞིན་དང་མཚན་ཉིད་དང་ཅིག་བཞག་སོང་དེ་འབའ་རོམ་པའི་ཚིག་རེད་ལབ་པ། ཁོ་ཚོ་ཐ་སྙད་དེ་འདྲ་བཏགས་ད་ངས་དེ་ནས་ཚུར་དཔེ་བཤུས་ཡོང་བ་ཡིན་ལབ་དེ་རེད། རང་བཞིན་སྟོང་ཞིང་ཞི་བ་སྤྲོས་པ་དང་ཞི་བ་རེད། ངོ་བོ་སྤྲོས་བྲལ་དག་ཅིང་གསལ་བ་ཟེར། གསལ་བ་དེ་རེད་ད། མཚན་ཉིད་མ་འདྲེས་པ་ཡོངས་སུ་རྫོགས་པ། དེ་ནི་གཤིས་ཀ་སྐྱེ་མེད་ལྷུན་གྱིས་གྲུབ་པ་ཟེར་བ་ཡིན་ཞེས་གཤིས་སྐྱེ་མེད་ཡིན་པ་གང་ཞིག་ལ། ཁོ་རང་གི་གཤིས་དེ་སྐྱེ་བ་མེད་པ་ཆགས་འགྲོ་རེད་ཟེར་དེ་མ་གཏོགས། སྐྱེ་མེད་ཡིན་པ་གང་ཞིག་ལ་བདེ་གསལ་མི་རྟོག་པའི་ཆོས་ཅན་ཏེ། སྤྱིར་བཏང་སྐྱེ་མེད་ཡིན་པ་གང་ཚང་མ་སྐྱེ་མེད་ཡིན་པ་གང་ཞིག་ལ་བདེ་གསལ་མི་རྟོག་པའི་ཆོས་ཅན་ཏེ་རང་བཞིན་ཆགས་འགྲོ་གི་ཆོས་ཅན་ཏེ། དེ་ལ་ད་དེ་འདྲའི་རྣམ་པ་གསུམ་ཡོད་པས་ན་དེ་ལ་སེམས་ཀྱི་རང་བཞིན་ད་དང་པོ་སེམས་ཀྱི་རང་བཞིན་མི་རྟོག་པ་དེ་བཤད་གི་ར། སེམས་ཀྱི་རང་བཞིན་དེ་ནི་མི་རྟོག་པ་དེ་ཉིད་ནི་ཡོད་པ་མ་རེད། མེད་པ་མ་རེད། འདི་ཡིན་པ་མ་རེད། མིན་པ་མ་རེད། ཡིན་མིན་གྱི་མཐའ་ཐམས་ཅད་དང་བྲལ་བ་ནམ་མཁའ་དང་འདྲ་བའི་ཆོས་ཉིད་རེད། རེད་བ། མི་རྟོག་པ་དེ་ནི། དེ་ནས་སྙིང་པོ་བསྟན་པ་ལ་ཀརྨ་པ་རང་བྱུང་རྡོ་རྗེ་གིས་གསུངས་ར། བཟང་དུ་འཕགས་པས་བཏང་བ་མེད་ཟེར། སེམས་ཉིད་ཀྱི་ངོ་བོ་འཕགས་པ་སངས་རྒྱས་རྣམས་ཀྱིས་ཡར་བཟང་དུ་བཏང་ཡོད་པ་ཡོད་མ་རེད། ངན་དུ་སེམས་ཅན་གྱིས་ཀྱང་མ་བཏང་ཞེས། ཞེས་བཟང་ངན་གྱི་འགྱུར་བ། དེ་ནི་མི་བཟང་ངན་གྱི་འགྱུར་བ་གཞི་ལམ་འབྲས་བུ་གང་གི་སྐབས་ན་ཡང་མེད་པ། གཞིའི་གནས་སྐབས་སུ་ལྡོག་ཏུ་སོང་བ། ལམ་གྱི་གནས་སྐབས་སུ་ལ་སེ་ཀ་ཡང་འབྲས་བུའི་གནས་སྐབས་སུ་དག་སོང་སྐད་ཆ་གང་ཡང་ཡོད་མ་རེད། འགྱུར་མེད་རེད། ཡང་དེ་ཡིན་དུས་ས་དེ་འདྲ་གང་གི་སྐབས་ན་ཡང་མེད་པ་ཡིན་པ་དེ་ངོ་ད་ཁོ་རང་དེ་གནས་སྟངས་རེད། དེ་མངོན་སུམ་དུ་རྟོགས་དགོས་ར། ལྟ་བ་རྟོགས་པ་དང་འབྲེལ་དགོས་ར། ཡིན་པ་དེ་མངོན་སུམ་དུ་རྟོགས་པ་ནི་བདེན་གཉིས་འཇུག་པ་ལས་ཆོས་ཀྱི་ཕུང་པོ་80000ཡོད་རེད། 4000ཐམ་པ་གསུངས་རེད་གསུངས་པ། ཐམས་ཅད་ནི་ཆོས་ཉིད་སྟོང་ཉིད་སེམས་ཉིད་ཀྱི་ངོ་བོ་གཏན་ལ་ཕབ་པ་གཅིག་གི་སྟེང་ལ་འབབ་དགོས་རེད། ད་སྟོང་ཉིད་འདི་ལ་སྦྱོར་ཡིན་པ། སྟོང་ཉིད་རྟོགས་པས་ཁམས་གསུམ་འཁོར་བ་ལས་གྲོལ་བར་འགྱུར་དགོས་རེད། ད་སྟོང་ཉིད་ད་ཡིན་ན་དེ་ནི་ད་ཚོགས་བསགས་དུས་ག་ནས་ག་ཚོ་ང་ཚོས་ཚུལ་ཁྲིམས་སྲུང་སྦྱིན་པ་བཏང་བཟོད་པ་སྒོམ་ད་སྣ་ཚོགས་པ་བྱེད་ཡག་ར། ཐ་མལ་དཀའ་བ་མེད་པ་སྤྲང་མོ་འདི་བཟོ་ཡག་ར། དེ་ཡིན་དུས་དེ་ནས་སྟོང་ཉིད་རྟོགས་པའི་སྒོམ་པ་ལྷག་མ་ཟེར་གཞན་དག་ཐམས་ཅད་སྟོང་ཉིད་རྟོགས་པའི་ཐབས་ཡིན། དེའི་ཐབས་ཤེས་ཟེར་བ་ཡིན། དེ་དོན་ཡིན། དེ་དོན་ཡིན་ཞེས་གྲོལ་འགྱུར་གྱི་སྒོམ་པ་ལྷག་མ་དེ་དོན་ཞེས་ད་དེ་འདྲའི་ཞིག་གི་དེ་ངོ་མཚར་ཆེ་བ་རེད་ལ། ད་དེ་གི་དེ་ནས་ངོ་བོ་དེ་ཆགས་སོང་། ཡ་ད་ང་ཚོ་ཆུ་ཚོད་11བར་དུ་ཟེར་དུས་དེ་ན་ཐོག་སོང་། དེ་ན་ད་ལྟ་ཡག